བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། འདི་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་མི་མང་ནང་ལོགས་ལ་ཨ་ནི་བསམ་ཚུལ་ཞིག་ནི་ཁ་ཤས་ཤིག་འདུག་ང་ཚོ་རིམ་པ་བཞིན་བྱས་ནས་ཨ་ནི་གསུང་རོགས་གནང་ཟེར། དང་པོ་དེ་ཨ་ནི་བྱམས་པ་ལགས་བཅར་འདུག་བྱམས་པ་ལགས་ནི་གསུང་རོགས་གྱིས། ཐུགས་རྗེ་ཆེ། མཁན་རིན་པོ་ཆེ་མཆོག་དང་དགེ་རྒན་རྣམ་པ་ལྷན་རྒྱས། སྤྱི་ཟུར་རྣམ་པ་དང་ཨ་ནི་སྐུ་ལས་ལ་ཚང་མ་བྱས་འདི་ཕེབས་པའི་མི་མང་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། འདི་ནས་ད་ལྟ་ད་གོ་སྐབས་འདི་ཟིན་བྱས་ངས་འདི་ཞུས་ན་དྲན། དང་པོ་དེ་མདོ་སྨད་ཆོལ་ཁའི་ངོས་ནས་གསེར་གྱི་རྟགས་མ་སྔོན་མ་གཅིག་གནང་གྲུབ་པ་རེད། ད་ད་རིང་ཐེངས་མ་གཉིས་པ་ཆགས་ཡོང་དུས་སོང་ཙང་དེ་འདྲའི་གྲ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ད་ད་ལྟ་གསེར་གྱི་གཟེངས་རྟགས་འོས་གཞི་ནང་ཡོད་པ་ད་རྣམ་པ་གསུམ་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། དེ་ནས་ད་སུད་སི་རང་ནས་འདས་པའི་དུས་ཚོད་ལ་ཕར་གཟིགས་པ་ཡིན་ན། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ད་ང་ཚོ་བོད་ཕྲུག་ཁྱིམ་སྡེའི་ཕྲུ་གུ་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་ཐོན་ཡོང་མཁན་ད་སློབ་ཕྲུག་ཁྲི་བཞི་ལྔ་ཁ་བཏགས་འགྲོ་གི་ཡོད་རེད། སོང་ཙང་བླ་ན་མེད་པའི་བཀའ་དྲིན་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་སུད་སི་དང་ལིག་ཏེན་ཤི་ཏན་བོད་ཡིག་སློབ་གྲྭ་དང་དམིགས་བསལ་ཡུ་རོབ་ཁུལ་ལ་ཡོད་པའི་བོད་ཡིག་སློབ་གྲྭ་སྤྱིའི་མིང་ཐོག་ནས་ཨ་མ་རྗེ་བཙུན་པད་མ་ལགས་ལ་ཡང་ཤེས་རིག་སྒྲོན་མེའི་གཟེངས་རྟགས་ཅིག་ཕུལ་གྲུབ་པ་རེད། སོང་ཙང་འདི་བྱེད་དུས་ཨ་ནི་ད་ངས་འདུག་སེ་ཚོད་དཔག་རྒྱག་པའི་སྐབས་ལ་རིན་པོ་ཆེ་མཆོག་དང་ཨ་ནི་འབྲོང་ཆུང་དངོས་གྲུབ་ལགས་ཁོ་རང་གཉིས་ནས་གཅིག་ལ་ད་རིང་གཟེངས་རྟགས་དེ་ཕུལ་བ་ཡིན་ན་བསམ་པ་འདྲ་ཅིག་དྲན་སོང་། ཨ་ནི་རྐང་གཙོ་བོ་ད་ང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡ་རག་པ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་ཁོ་རང་དགེ་རྒན་རྒྱུན་རིང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ལྷག་པར་དུ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ངེས་སྟོན་པ་ཡང་གནང་བ་རེད། དེ་ནས་ཚོགས་གཙོ་གནང་བ་རེད། དེ་ནས་བཀའ་བློན་ཁྲི་པ་གནང་ཡོད་རེད། སོང་ཙང་འདི་བྱེད་དུས་ད་ད་ལྟའི་ཆ་ལ་དགའ་ལྡན་ཕོ་བྲང་བོད་པའི་ཕྱག་ལས་གནང་གི་ཡོད་རེད། ད་ཆོས་དང་རིག་གཞུང་གི་ཐོག་ནས་ད་གིན་གསུངས་ནང་བཞིན་རེད། ཨ་ནི་དེ་ད་ས་གནས་འདྲ་མིན་ཁག་ལ་ཡ་ད་ཆོས་ཕྱོགས་ཀྱི་ལས་དོན་དེ་འདུག་གནང་བཞུགས་ཡོད་རེད། སོང་ཙང་འདི་བྱེད་དུས་ད་ང་རང་རང་གི་ད་གིན་འདུག་ཚོར་བ་འདུག་བལྟས་པའི་སྐབས་ལ་ཡ་ད་རིན་པོ་ཆེ་མཆོག་ལ་ད་རིང་འདི་ཕུལ་བ་ཡིན་ན་བསམ་པ་ལ་ཞིག་ཚོར་བ་བྱུང་། ཨ་ནི་ད་གིན་གཅིག་གསུངས་ནང་བཞིན་རེད། མ་འོངས་དེ་ལ་ཨ་ནི་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་བ་ཡིན་ན་ཨ་ནི་ཁོང་ཚོ་གསུམ་ཀ་ལ་ཡ་ད་སུད་སི་ནང་ལོགས་ནས་ཨ་ནི་བྱ་དགའ་རེ་རེ་ཕུལ་ཚར་བཞག་བསམ་བསམ་འདྲ་ཞིག་བྱུང་སོང་། སོང་ཙང་འདི་བྱེད་དུས་ད་ད་རིང་ང་རང་རང་གི་ཚོར་བ་ཁ་ཐུག་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་རིན་པོ་ཆེ་མཆོག་བཀའ་དྲིན་བླ་ན་མེད་པ་ཆེན་པོ་ཡིན་དུས་ཨ་ནི་དེར་ཅིག་ཕུལ་ཐུབ་པ་ཡིན་ན་བསམ་པའི་ད་འདི་ང་རང་སྒེར་གྱི་བསམ་ཚུལ་འདྲ་ཅིག་བསམ་ཚུལ་ཞུ་ཡ་གི་གོ་སྐབས་དེ་ཡོད་པ་ཡིན་དུས་འདི་ཅིག་ཞུས་ན་དྲན་པ་རེད། ཨ་ནི་ཕྱོགས་གཞན་དག་ཅིག་ནས་ད་ད་ལྟ་འདིའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་ཚོའི་གི་ཆེད་དུ་ཨ་ནི་མི་རིགས་ཀྱི་སློབ་གསོ་ཞེས་བྱས་འདི་ཅིག་སླེབས་ཡོང་གི་འདུག་འདིའི་ཐོག་ལ་ང་རང་གི་ཚོར་བའི་ཐོག་ནས་འདི་དྲན་སོང་། ཨ་ནི་ད་མཁན་རིན་པོ་ཆེ་བཞུགས་ཡོད་རེད། དེ་དགེ་འདུན་རྣམ་པ་ལྷན་རྒྱས་འདུག་ཨ་ནི་རི་ཀོན་དགོན་པའི་གི་མཚན་ཐོག་ནས་ང་ཚོ་སུད་སི་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོ་ལ་ཡ་ཟླ་བ་གསུམ་རེ་གསུམ་རེ་མཚམས་ལ་ཡ་ཨ་ནི་ཆོས་དང་སྒོམ་ཉམས་ལེན་དང་ཨ་ནི་བོད་པའི་རིག་གཞུང་གི་ཐོག་ལ་ཡ་དགོན་པ་ལ་སློབ་ཁྲིད་གནང་གི་འདུག་འདི་ཞེ་དྲག་ཡག་པོ་འདུག་ཞེ་དྲག་གལ་ཆེན་པོ་རེད་ཤག་འདི་ཨ་ནི་མཁན་རིན་པོ་ཆེ་དེ་དབུ་བཞུགས་ཐོག་ལ་ཡ་དགོན་པའི་དགེ་འདུན་རྣམ་པ་ལྷན་རྒྱས་ལ་ཞེ་དྲག་ཡག་པོ་འདུག་ཕན་ཐོགས་པོ་འདུག་འདི་མུ་མཐུད་ནས་རྒྱུན་འཁྱོངས་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཞུ་ཡ་གཅིག་དང་། ལྷག་པར་དུ་ད་ད་ལྟ་གཞོན་སྐྱེས་ལ་མི་རིགས་སློབ་གསོ་ཟེར་ཡ་དེ་ང་ཚོ་སུད་སི་ནང་ལོགས་བོད་ཡིག་སློབ་གྲྭ་15་16་ཅིག་ཡོད་རེད། དེ་ང་རང་ཚོ་ཚོགས་གཙོ་བཞུགས་ཡོད། ཚོགས་གཙོས་མཁྱེན་གྱི་ཡོད་རེད། རྣམ་པ་ཚོས་ཀྱིས་ཏན་ཏན་མཁྱེན་གྱི་རེད། སོང་ཙང་འདི་བྱེད་དུས་བོད་ཡིག་སློབ་གྲྭ་ལ་ཕྲུ་གུ་ག་ཚོད་མང་མང་བཏང་ཡ་རེད། ཨ་ནི་ག་ཚོད་ཕ་གིར་ཉི་མ་གཅིག་གཉིས་མ་གཏོགས་འགྲོ་མ་ཐུབ་པ་ཡིན་ནའི་ད་ལྟ་དེ་བོད་པའི་གི་གཤིས་ཀ་དེ་འཇགས་ཡོང་གི་རེད། བོད་པའི་སྐད་ཡིག་ཤེས་ཡ་ཡོད་རེད། བོད་པའི་གཞས་ཞབས་བྲོ་ཤེས་ཡ་འདུག་སོང་ཙང་འདི་བྱེད་དུས་མི་རིགས་ཀྱི་སློབ་གསོ་ཟེར་ཡ་དེ་བོད་ཡིག་སློབ་གྲྭ་ལ་བཏང་པ་ཡིན་ན་ཡང་ན་གཞས་ཞབས་བྲོའི་ཐོག་ནས་ཤེས་འགྲོ་ཡ་རེད། ཡང་ན་བོད་པའི་སྐད་ཡིག་གི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། ཤེས་འགྲོ་ཡ་གོ་སྐབས་དེ་ཡོང་གི་འདུག་སོང་ཙང་དེ་ནི་མི་རིགས་སློབ་གསོ་ཟེར་ཡ་དེ་དགོན་པའི་གི་ལས་འཆར་དེ་དང་ང་ཚོ་བོད་ཡིག་སློབ་གྲྭའི་གི་ལས་འཆར་ད་ལྟ་ཡོད་པ་འདི་གས་འདི་ཧ་ཅང་གི་ཐུགས་ཕན་གསོ་པོ་དང་མ་འོངས་གཞོན་སྐྱེས་ལ་ཏན་ཏན་ཨ་ནི་རྒྱུན་འཁྱོངས་བྱས་ང་ཚོའི་མི་རིགས་སློབ་གསོ་འདུག་བྱས་བྱས་སྤྲད་ཐུབ་ཡ་ཡོང་གི་འདུག་སོང་ཙང་འདི་ཡིན་དུས་ང་ཚོ་ཚང་མས་དེ་རང་ལ་ཡ་མུ་མཐུད་ནས་ཤུགས་རྒྱག་ཡ་དང་ཨ་ནི་འདི་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ངེས་པར་དུ་ཤུགས་རྒྱབ་དགོས་ཀྱི་འདུག་དྲན་པའི་གི་ཚོར་བ་ཅིག་བྱུང་སོང་། ཨ་ནི་རྐང་གཙོ་བོ་ད་མི་ང་རང་ཚོ་འདུག་ཆོས་ཕྱོགས་ཀྱི་བླ་མ་དགེ་བཤེས་ཁག་ག་དུས་ཕེབས་པ་ཡིན་ནའི་ཁོ་རང་ཚོ་བཟང་སྤྱོད་དང་འབྲེལ་བའི་ཐོག་ལ་བཀའ་སློབ་གནང་གི་ཡོད་རེད། འདི་ང་ཚོའི་སེམས་ལ་གཞོན་སྐྱེས་ཀྱི་སེམས་ལ་བཅངས་ཐུབ་ཡ་རེད། ཨ་ནི་ཕ་མའི་རྣམ་པའི་གི་ངོས་ནས་ངས་དུས་དང་རྣམ་པ་ཀུན་ཏུ་ག་ཚོད་ཀྱི་ཨ་ནི་ཕྲུ་གུ་ལ་དྲན་གསོ་མང་མང་བཏང་བྱས་མི་རིགས་ཀྱི་བཟང་སྤྱོད་ཀྱི་གཤིས་ཀ་འདི་འཇགས་ཐུབ་ཡ་ལ་འབད་བརྩོན་གནང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི། སོང་ཙང་འདི་ཡིན་དུས་ད་ད་ལྟ་བརྗོད་གཞི་འདི་དང་འབྲེལ་བའི་དོན་ཚན་ཅིག་འདི་གསུམ་འདི་ཞུ་ཆོག་པ་ཅིག་ཞུ་ཡ་ཡིན། འདི་གསུང་བཤད་གནང་མཁན་འདི་ཞེ་དྲག་ཡག་པོ་གསུང་བཤད་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་དེ་རིང་མདོ་སྨད་ཚོགས་སྐྱིད་ཀྱི་ངོས་ནས་བོད་མི་རིགས་ལ་རླབས་ཆེན་དང་གཟི་བརྗིད་ཆེ་བའི་བཀའ་དྲིན་ཅན་གྱི་མི་སྣ་ཨ་ཡོད་ནང་གི་ད་ཡོད་དེ་འདྲའི་ཅིག་གི་འདེམས་སྒྲུག་གནང་མཁན་ཆོལ་ཁ་གསུམ་ནང་ལོགས་ནས་དེ་འདྲའི་གཟེངས་རྟགས་ཕུལ་ཡ་གནང་བ་དེ་ལ་ང་རང་སྒེར་གྱི་ངོས་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ག་རེ་ཟེར་ན་ཁོང་རྣམ་པ་གསུམ་ཆ་ཡི་ད་རེ་རེ་གི་མཛད་རྗེས་དང་བཀའ་དྲིན་བཤད་དགོས་ན་ང་ལ་ཅིག་བཤད་ཐུབ་གི་ལ་མ་རེད་དེ། བཤད་དགོས་བཤད་ཡ་དུས་ཚོད་ལ་ཡོད་མ་རེད། དེ་བྱེད་དུས་དེ་འདྲའི་ཡིག་ཞིག་ཞུ་མ་དགོས་པ་བྱས། ད་ཁོང་རྣམ་པ་གསུམ་དེ་དངོས་གནས་དྲང་གནས་རེད། ད་ལྟའི་གི་ཆ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ན་མི་རྒན་པ་ནང་ན་བཀའ་དྲིན་ཆེ་ཤོས་དང་མཛད་རྗེས་ཆེ་ཤོས། སྐབས་སུ་བབ་པ་གསུམ་ཆགས་ནས་འདུག་ད་འདིའི་སྔོན་འདྲ་བོ་ལས་ན་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཐེངས་དང་པོ་དེ་གཟེངས་རྟགས་དེ་ཕུལ་གནང་བ་རེད། དེ་དུས་ཡིན་ན་ང་བཅར་ཡག་གི་གོ་སྐབས་བྱུང་སོང་། དངོས་གནས་དྲང་གནས་ཀྱི་ཧ་ཅང་ག་ཟེར་དགོས་དགའ་སྤྲོ་དང་དེ་འདྲའི་ཆེན་པོ་བྱུང་། དེ་ནས་ད་ང་རང་གི་ད་ལྟའི་བསམ་ཚུལ་བྱས་པ་ཡིན་ན་ད་ཁོང་རྣམ་པ་གསུམ་ནི་མི་གསུམ་ཆ་མཛད་རྗེས་ཆེན་པོ་རེད། ཡིན་པ་ཡིན་ན་ང་རང་གི་ངོས་ནས་དགུང་ལོ་ཧེ་བག་དང་གང་གི་ཆ་ནས་བྱས་པ་ཡིན་ན་ད་མཛད་རྗེས་ད་བཀའ་དྲིན་ད་ཆེ་བ། ཁོང་ནི་ད་བཀའ་དྲིན་ཆེ་བ་དང་མཛད་རྗེས་ཆེ་བའི་ནང་ནས་ཆེ་བ་ཟེར་ན་མི་འདུག་ང་རང་གི་རེ་བའི་ད་ལྟ་རེད་དེ་སྐབས་སུ་བབ་པ་དེ་རིན་པོ་ཆེ་རང་ལ་ང་རང་ངོས་ནས་རྒྱབ་སྐྱོར་འདྲ་བོ་དེ་ཟམ་གདོང་རིན་པོ་ཆེ་ལ་ཞུ་གི་ཡོད། དེ་ནང་བཞིན་ནས་ད་ནི་ད་དབུས་གཙང་ནས་ཚོགས་གཙོ་དང་མང་པོ་ཅིག་གསུངས་སོང་། དངོས་གནས་དེ་ན་གང་ག་ལ་ཅིག་ཕུལ་དགོས་ཡ་འདྲ་བོ་ཅིག་འདུག་ཟེར། དེ་ནི་ཡང་མིན་ན་མ་འོངས་པ་ལ་རིམ་པས་རིམ་པས་ཁོང་རྣམ་པ་གསུམ་ཆ་ལ་ཕུལ་ཐུབ་ཡ་ཅིག་བྱུང་ན་ཡག་པོ་འདུག་གསུངས་ཡ་དེ་ལ་ང་རང་ཡིན་ན་ཧ་ཅང་གི་བློ་བབ་པོ་བྱུང་། དེ་ནི་ད་གཅིག་ག་རེ་ཟེར་དགོས་རུང་གཅིག་ལ་རྒྱབ་སྐྱོར་བྱས་དུས་གཞན་པ་དེ་ཚོ་ཡང་ག་རེ་ཟེར་དགོས་རུང་གཅིག་དེ་ཡག་ག་ཡིན་ན་གཅིག་གཞན་པ་དེ་གཅིག་དེ་སྡུག་ག་ཡིན་འགྲོ་བ་གཅིག་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ག་རེ་ཟེར་ན་དཔེ་དེ་བཞག་པ་ཡིན་ན། ད་ད་ལོ་ང་ཚོ་གི་ཚང་མས་ཤེས་གསལ་རེད། སྲིད་སྐྱོང་འོས་བསྡུ་བྱས་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་དངོས་གནས་དྲང་གནས་བློ་ཕམ་པའི་གནས་ཚུལ་མང་པོ་ཅིག་བྱུང་སོང་། དེ་ནས་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་འདྲ་བོ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་ད་ལྟའི་གི་དུས་ཚོད་ལ་ག་རེ་ཟེར་དགོས་རེད། གཞོན་སྐྱེས་མི་རབས་གསར་བ་ཅིག་གི་ནང་ལོགས་ནས་དེ་ནས་མི་རབས་རྒན་པ་ཐམས་ཅད་གཞུག་གི་ཐུག་ཐུབ་མཁན་གྱི་ད་ཤེས་ཡོན་དང་ཉམས་མྱོང་དང་ལྷག་བསམ་གང་གི་ཆ་ནས་ད་ཁོ་རང་གཉིས་རྩེ་ཕུད་གཉིས་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་ལ་རྒྱབ་སྐྱོར་བྱེད་པའི་བྱེད་དུས་གཞན་པ་དེ་ང་རང་ཚོའི་སྤྱི་ཚོགས་ནང་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་འདུག་བ། གཅིག་དཀར་པོ་ཡིན་ན་གཅིག་ནག་པོ་ཡིན་དགོས། གཅིག་ཡག་ག་ཡིན་ན་གཅིག་སྡུག་ག་ཡིན་དགོས་འདུག་དེ་ཡི་བསམ་བློ་དེ་ག་དུས་ན་ནོར་འཁྲུལ་རེད་འདུག་བསམ། ལྷག་པར་དུ་ང་རང་གི་ད་རེས་ཀྱི་བློ་ཕམ་གཅིག་ག་རེ་བྱུང་ཟེར་ན། ད་འདི་གི་སྲིད་སྐྱོང་གི་འོས་བསྡུ་དེ་གི་སྐབས་ལ་ཤུགས་ལྡན་ཚོགས་པ་དང་བཙན་དེ་ནང་བཞིན་གྱི་རྒྱ་མི་གིས་བོད་པའི་སྤྱི་ཚོགས་ནང་གཏོར་བཤིག་གཏོང་བསྡད་མཁན་ཅིག་ཡོད་རེད་བ། རྒྱ་མི་ཡི་ཕོ་ས་ནས་ལ་དགྲ་བོ་དམར་ནག་གཉིས་ལག་ཆ་རེད། དེ་ཡིན་དེ་ཚོ་ལ་ཁེ་བཟང་ཞེ་པོ་ཅིག་རག་སོང་། ཁོ་ཚོ་ཡི་ཕར་ཕྱོགས་ལ་རྒྱབ་སྐྱོར་ཡིན་མདོག་མདོག་ཅིག་ཚུར་ཕྱོགས་ལ་རྒྱབ་སྐྱོར་ཡིན་མདོག་མདོག་ཅིག་པར་རྡོ་རིང་སྙིང་རྗེ་བཟོ། ཡི་གེ་རྡོ་རིང་སྙིང་རྗེ་བཟོ། སྐད་ཆ་འདྲ་མིན་ཁྱོད་འཇིགས་བཤད། དེ་འདྲའི་གཅིག་གི་སྤྱི་ཚོགས་ཞེ་པོ་ཅིག་དཀྲུགས་དུས་དེའི་ནང་ལོགས་ལ་མི་ཀླད་པ་ཆུང་ཆུང་དེ་ཚོ་ཞེ་པོ་ཅིག་འཁྲུལ་བྱས་ནས་དེ་ནི་དེ་ཚོ་གང་བྱས་པ་དེ་ཡི་རྗེས་ཟློས་དང་ལད་ཟློས་འདྲ་བོ་ཅིག་བྱས་ཏེ་དངོས་གནས་དྲང་གནས་ཧ་ཅང་ནི་བློ་ཕམ་པའི་གནས་ཚུལ་མང་པོ་བྱུང་སོང་། ང་རང་ཚོ་ངེས་པར་དུ་འདི་ཚོ་ལ་གཟབ་གཟབ་བྱེད་དགོས་མ་གཏོགས། ག་རེ་ཟེར་ན། ད་ལྟ་ཧེ་ང་རང་ཚོའི་འོས་བསྡུའི་འགྲན་རྩོད་ཀྱི་ནང་ལོགས་ལ་མཐའ་མ་ཧེ་ད་མཇུག་འབྲས་སྐྱབས་མགོན་རིན་པོ་ཆེ་ཐོབ་ཁང་དགོས་ཡ་ག་འདྲས་ཅིག་བྱུང་སོང་། དངོས་གནས་དྲང་གནས་དེ་དེ་ཚོ་ཧ་ཅང་གི་ཉེན་ཁ་ཆེན་པོ་རེད། རྩ་བའི་གི་ང་རང་ཚོ་བོད་མི་རིགས་འདི་འཚོ་གནས་བྱེད་དང་མི་བྱེད་དེ། ག་རེ་ཟེར་ན་ཚོགས་སྐྱིད་ནི་མཐུན་སྒྲིལ་ལ་ཐུག་གི་ཡོད། བོད་ཆོལ་ཁ་གསུམ་ཟེར། བོད་ཆོལ་ཁ་གསུམ་འདི་ཤ་རུས་གདུང་རྒྱུད་གཅིག་ནས་ཆད་པའི་ཕ་མ་གཅིག་གི་བུ་རྒྱུད་ཡིན་ཟེར་བ་རེད། དེ་འདྲའི་ཡིན་གྱི་འདི་ང་ཚོའི་སྤྱི་ཚོགས་ནང་ན་དཀྲུག་ཤིང་དང་འཐེན་འཁྱེར་བྱས་དེ་ཉིད་མི་རིགས་གཅིག་གི་རྦད་དེ་མི་རིགས་ལོགས་ཀ་ཡིན་པ་འདྲ་བོ། ཧ་ལམ་གྱི་རྒྱལ་ཁབ་ལོགས་ཀ་ཡིན་གྱི་རྒྱལ་ཁབ་ཀྱི་ས་མཚམས་དང་གཅིག་མི་རིགས་ཡོད་རེད་བ། འཐབ་རྩོད་ཡིན་པ་དང་དགྲ་བོ་དང་གཉེན་ཡིན་འདུ་ཤེས་ན་སྐད་ཆ་བཤད་ནས་སྤྱི་ཚོགས་དཀྲུག་གོ་རེད། དེ་ཚོ་ཧ་ལས་པའི་གི་ ཉེན་ཁ་ཚ་བོ་རེད། དེ་ཚོ་ལ་མི་མང་སྙིང་རྗེ་དྲང་གནས་ཀྱི་ད་འདི་ཡི་ཉམས་མྱོང་གི་ཐོག་ནས་མ་འོངས་པ་ལ་ང་རང་ཚོ་གནས་ཚུལ་དེ་འདྲའི་མི་ཡོང་བ་ཅིག་བྱེད་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ཁ་སང་སྐྱབས་མགོན་རིན་པོ་ཆེ་ད་འདི་ཡི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཐུགས་ཕམ་གྱི་བཀའ་མོལ་དེ་གསུངས་ཡོང་དུས་སོ་སོ་ནས་ན་ཁོང་ཚོ་དཔང་པོ་ཡིན། སྙིང་ནང་དངོས་གནས་དྲང་གནས་ཀྱི་མི་བཟོད་པའི་ཟུག་རྒྱག་སོང་། བྱས་ཙང་རྒྱལ་བ་ཐམས་ཅད་མཁྱེན་པ་འདི་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ཆུ་ཡི་མེ་ཆུ་དང་དུག་མཚོན་དང་མི་དང་མི་མིན་གྱི་གནོད་པ་ཧེ་རྒྱལ་བ་རིན་པོ་ཆེ་སྐུ་བདེ་དགོས་ཡ་རེད། གནས་སྟངས་ཀྱི་དུས་དང་ཡ་ཆགས་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ་འདི་གལ་སྲིད་དེ་ནས་བོད་རང་དབང་གི་བདེན་མཐའ་མ་གསལ་བ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞག་དགོས་ཡ་ཅིག་གི་རྐྱེན་གྱིས་བྱུང་བ་ཡིན་ན། དེས་བོད་པ་ནང་ཁུལ་གྱི་དམ་ཚིག་དང་མཐུན་སྒྲིལ་ལ་དེ་ནས་ག་རེ་ཟེར་དགོས་རེད། ཉམས་བྱས་ནས་ར་སྐྱབས་མགོན་ཡིད་བཞིན་ནོར་བུ་ཐོབ་ཁང་པོ་ལས་དུས་ཚོད་ཅིག་བྱུང་བ་ན་རྒྱལ་བ་རིན་པོ་ཆེ་དེ་ནས་ད་སྐུ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་དེ་ཞིག་བཟོ་གི་རེད་ཟེར། གཞན་པ་ནི་དེ་མིན་གྱི་ཚོད་རེད་ཅིག་ཡོད་རེད་བ། དེ་འདྲའི་ཅིག་ཡོང་གི་མ་རེད་ཟེར་ནས་ཟམ་གདོང་རིན་པོ་ཆེས་སྔོན་མ་གསུངས་ཡོད། དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་གསུང་རང་ངས་ངོས་འཛིན་གྱི་ཡོད། ང་རང་ཚོ་འདས་པའི་གི་ལོ་རྒྱུས་ལ་བལྟས་ན་རྒྱལ་བ་སྐུ་ཕྲེང་13པ་དགོངས་པ་བཞག་དགོས་ཡ་དེ། རྒྱལ་བ་སྐུ་ཕྲེང་13པ་དེ་གིས་བོད་གཞུང་དང་བོད་མི་མང་ལ་ལམ་སྟོན་བྱས་བཞག་པ་དེ་ཚོ་མི་མང་གིས་ལག་ལེན་མ་བསྟར། བསྟར་མ་ཤེས། དེའི་སྐབས་ནས་གདན་ས་གསུམ་གྱི་གཙོ་བོ་བྱས་ནས་བོད་པའི་ཧི་ནང་ལོགས་ལ་རྒྱ་མིའི་སོ་པ་མང་པོ་བཏང་ཡོད་རེད། དེ་ཚོ་ཧི་ཡར་བཤད་མར་བཤད་དཀྲོག་གཏམ་དང་དཀྲུག་ཤིང་བཤད་རྒྱག་ནས་དེ་ཚོ་ཞེ་པོ་ཅིག་རེད་བསམ། དེ་ཚོའི་ཁ་རྒྱབ་རྐུབ་རྒྱུག་བྱས། དེ་འདྲའི་ཧི་གནས་ཚུལ་མང་པོ་ཅིག་ཕྱི་ནང་ཧི་རྐྱེན་མང་པོ་ཅིག་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་13པའི་ཧི་ལམ་སྟོན་རྒྱལ་བ་དེ་ཁ་ན་འགྲོ་ཐུབ་ཡོད་མ་རེད། བོད་གཞུང་མང་གཉིས་དེ། དེའི་སྐབས་གཞུང་གི་ལས་བྱེད་ཧི་འཇོན་ཡོད་མ་རེད། འོག་མི་མང་གི་དང་དེ་ནང་གི་གདན་ས་སེ་འབྲས་དགེ་གསུམ་དེ་ལ་སོགས་པ་མང་པོ་ཅིག་གིས་སངས་རྒྱས་ཀྱི་ལམ་སྟོན་འདིའི་སྒང་ན་མ་ཕྱིན་པ་བྱེད་ཀྱི་རེད་ལ། དེའི་གི་གནས་ཚུལ་ལ་བརྟེན་ནས་ཁོང་གི་ལམ་སྟོན་དང་དཀའ་ལས་རྒྱབ་རྒྱབ་པ་དེའི་སྒང་ན་འགྲོ་གི་མེད་དུས་རྒྱལ་བ་སྐུ་ཕྲེང་13པ་མཐའ་མ་དེ་ལ་དགོངས་པ་རྫོགས་པའི་སྐབས་ལ་ཐུགས་ཕམ་རང་གི་ཐོག་ལ་དེ་ནས་ད་གཞུང་གི་ལས་བྱེད་དང་སུ་གང་ན་མཇལ་ཁ་མ་བཏང་བ་བྱས་ནས་དེ་ནས་ཁོང་རང་ཐུགས་ཕམ་རང་གི་ངང་ལ་ད་དགོངས་པ་བཞག་དགོས་ཡ་ཅིག་ཆགས་ཡོད། བྱས་ཙང་ད་ལྟ་གི་དུས་ཚོད་ལ་ང་རང་ཚོས་ངེས་པར་དུ་མགོ་ནས་གཞུང་གི་ལས་བྱེད་ཡིན་ན་རེད། འོག་ནས་འབངས་མི་མང་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་ཡ་ཧི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བསམ། བྱས་ཙང་འདི་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ག་རེ་ཡིས་ཕམ་གི་རེད་ཟེར་ན། ང་རང་ཚོ་བོད་པའི་ཧི་ནང་ཁུལ་ལ་ཆོས་ལུགས་ཀྱི་འཐེན་འཁྱེར་བྱས། ཆོལ་ཁ་ཡི་འཐེན་འཁྱེར་བྱས། དེ་ནས་དེ་ནང་བཞིན་གྱི་བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་བཏང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་དེ་ཕམ་གི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་སྐུ་སྲོག་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་སེམས་ཁུར་ཡོད་པ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་གནས་དགོས་སྙིང་གི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཁྱེད་རང་ཤ་ཚ་མཁན་གྱི་དད་པ་ཡོད་མཁན་གྱི་ཡིན་པ་ཡིན་ན། ངེས་པར་དུ་འདི་ཁ་ཙམ་མ་ཡིན་པར་ལག་ལེན་བསྟར་དགོས་ཀྱི་འདུག་བསམ། ད་འོས་བསྡུའི་སྐབས་ལ་གནས་ཚུལ་ཆེ་ཆུང་མང་པོ་བྱུང་ན་ང་ཚོ་བཀག་ཐུབ་ཡ་མེད་རེད། མ་ཐུབ་རེད། ཡིན་པ་ཡིན་ན་ད་མ་འོངས་པ་ལ་དེ་ལས་ཉམས་མྱོང་བླངས་བྱས་ནས་འདི་ཐོག་ལ་ངེས་པར་དུ་ཤུགས་སྣོན་རྒྱག་རོགས་གྱིས། དེ་བཞིན་ཐུགས་རྗེ་གནང་། ཨ་ནི་ང་ཚོ་བསམ་ཚུལ་གསུང་གསུམ་པ་དེ་ཚེ་དབང་ལགས་རེད། རི་ཀོན་མཁན་རིན་པོ་ཆེ་གཙོས་པའི་རྒྱལ་བའི་དགེ་འདུན་རྣམ་པ་དང་། དེ་ནས་གོང་དུ་མ་ལ་ཨ་ནི་སྤྱི་ཟུར་རྣམ་པ། མི་མང་གི་ཚོགས་གཙོ་ཆོལ་ཁ་ཟིག་གི་ཨ་ནི་མཛད་གཙོ་རྣམ་པ་གཙོས་པའི་དེ་ནས་མི་མང་ལས་བྱེད་ཚང་མ་ལ་ཨ་ནི་ད་རེས་གོ་སྐབས་འདི་བརྒྱུད་ནས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དམིགས་བསལ་དང་པོ་ཞུ་བ་དེ་ལ་ད་ནི་ད་ལྟ་རིང་འདི་མདོ་སྨད་མི་མང་གི་ད་ནི་དེ་འདྲ་སེམས་ཀྱི་དྭངས་མ་བོད་ཡིག་ད་ནི་གོ་སྒྲིག་ཞུ་བ་དེ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་བ་དང་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་ཅིག་བྱུང་སོང་། ད་ད་རེས་སྐབས་སུ་བབ་པ་བརྗོད་བྱ་གི་དབང་དུ་བྱས་ན། བརྗོད་བྱ་དེ་ཚོ་ནི་ཧ་ཅང་ཨ་ནི་གཏིང་ཟབ་པ་རྒྱ་ཆེ་བ་འོ་དེ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་བསམ་བློ་གྱི་ཤུགས་རྐྱེན་ཟེར་བ་དེ་དང་། འབྱུང་འགྱུར་ཨ་ནི་བོད་ཀྱི་མི་རབས་གསར་པ་དག་ལ་ཨ་ནི་ཁ་ཕྱོགས་ཟེར་བ་དང་ནི་ཨ་ནི་མི་རིགས་ཀྱི་སློབ་གསོ། མི་རིགས་ཀྱི་ལངས་ཕྱོགས། མི་རིགས་ཀྱི་ལྟ་གྲུབ་ཟེར་ནོ་དེ་འོ་ད་དེ་ཚོ་ངོ་མ་ལ་འགྲེལ་བཤད་ཕྲ་ཞིང་ཕྲ་བ་ཅིག་བརྗོད་པ་ཡིན་དེ་ན་ཧ་ཅང་གི་གཏིང་ཟབ་མོ་དང་རྒྱ་ཆེ་བ་ཡིན་ཏེ། ཨ་ནི་དུས་ཚོད་ཡ་ཅིག་ཁོམ་ཡོད་མ་རེད་དེ། ད་ཨ་ནི་ཕྲན་ལྟ་བུ་ཅིག་གི་འགྲེལ་བཤད་བརྗོད་དགོས་པ་ཡིན་ན་ཡང་། ཧ་ཅང་གི་བརྗོད་ས་ཁག་པོ་ཅིག་རེད། ཡིན་ན་ཡང་ད་ལྟ་རེད། སྤྱི་འཐུས་བསོད་ནམས་བསགས་པའི་ཆེད་དུ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཨ་མ་རྗེ་བཙུན་པད་མ་མཆོག་ཨ་ནི་བཀའ་ཟུར་འབྲུག་ཆུང་དངོས་གྲུབ། ཁོང་རྣམ་པ་གིས་བཀའ་དྲིན་རྗེས་སུ་དྲན་པའི་ད་ནི་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། དེ་འདྲ་ཡིན་ཙང་ཨ་ནི་དང་པོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ལ་ཞུ་བ་ཡིན་ཐལ་ན། ད་སྤྱི་ཡོངས་ཀྱི་ཆ་ནས་ཞུ་ཤེས་ཀྱི་ཡོད་མ་རེད་དེ། ད་དད་ལྡན་དང་བ་འདྲེན་པའི་གི་མིག་རྒྱན་འགྲོ་ལ་བསོད་ནམས་བསགས་པའི་གི་ཞིང་མཆོག་ཟེར་བ་ནང་བཞིན་གྱི་ཨ་ནི་གདུལ་བྱ་རྣམས་ཀྱི་བསོད་ནམས་བསགས་ཡི་ཆེད་དུ་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ཐལ་ན། ང་རང་ཚོའི་ད་ལྟ་གི་ད་ནི་དུས་སྐབས་འདི་ལ་ཨ་ནི་ཆོས་སྲིད་གཉིས་ལ་བཀའ་དྲིན་ཧ་ཅང་ཆེན་པོ་ཅིག་ང་རང་གིས་ན་ཁོང་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་རྒྱུ་མཚན་འདྲ་པོ་ཅིག་ཐུང་ངུ་ཅིག་ནས་ཞུ་བ་ཡིན་ན་ག་རེ་རེད་ཟེར་ན། རིག་གནས་ཀྱི་ཆ་པའི་དབང་དུ་བྱས་པ་ཡིན་ཐལ་ན། སྤྱིར་བཏང་ང་རང་ཚོ་གི་བོད་པའི་ད་ནི་རིག་གནས་སྒོ་ནས་བྱས་པ་ཡིན་ཐལ་ན་མཁས་དབང་ཟེར་གྱི་ཅིག་ཡོད་རེད། མཁས་དབང་ཟེར་གྱི་ད་བོད་པའི་ཚིག་རང་སྒོ་ནས་མར་ལ་འགྲེལ་བཤད་བྱས་པ་ཡིན་ཐལ་ན། ད་དབྱིན་ཇི་འདྲ་པོ་དང་ཕྱི་རིགས་སྐད་སྒོ་ནས་ཚུར་མ་ལེན་ནས་ད་ནི་བོད་པ་རང་སྒོ་ནས་མར་ལ་འགྲེལ་བཤད་ཅིག་བྱས་པ་ཡིན་ཐལ་ན། སྔ་བ་དེ་ནས་ད་ནི་མཁས་དབང་ཞེས་པའི་ད་ནི་ཨ་ནི་ཚིག་དོན་གཉིས་དང་ལྡན་པ་དང་ཨ་ནི་མཁས་དབང་ཟེར་ན་ཟམ་གདོང་རིན་པོ་ཆེ། ཁོང་འདྲ་པོ་བྱས་ན་ང་རང་གི་ཐུགས་དང་རྣམ་པ་ཀུན་ཏུ་ངོས་འཛིན་ཞུ་བསྡད་ཡོད། ད་རྣམ་པ་ཚོས་མར་ཁ་ཕྱི་ལྟ་ཅིག་བྱས་པ་ཡིན་ཐལ་ན་འབྱུང་འགྱུར་དུ་འབྱུང་འགྱུར་རེད་དེ། ད་ཨ་ནི་བྱ་བ་བསྒྲུབས་ཟིན་པ་དེ་ལ་མར་ཁ་ཕྱི་ལྟ་ཅིག་བྱས་པ་ཡིན་ཐལ་ན་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་གི་བོད་མི་རིགས་ཀྱི་ད་ནི་རིག་གནས་སྐོར་ལ་བྱས་རྗེས་ག་འདྲ་ཅིག་བཞག་ཡོད། ཨ་ནི་ད་ལྟ་ང་རང་ཚོ་མང་གཙོ་ཀ་བ་གསུམ་ཟེར་ནས་ད་ནི་ཨ་ནི་ཁྲིམས་ཞིབ་ཁང་དང་ཨ་ནི་གྲོས་ཚོགས་འཛིན་སྐྱོང་ཐང་བ་གི་ད་ནི་ཁྲིམས་ཀྱི་འགྲོ་སྟངས་ཆ་ཚང་དང་སྲིད་ཀྱི་ཅིག་ཡོད། དེ་ཚང་མ་གི་མར་ལ་གཞི་རྩ་ཅིག་བསམ་བློ་གཏོང་བ་ཡིན་ཐལ་ན། བཀའ་དྲིན་རྗེས་ཧ་ཅང་གི་བཀའ་དྲིན་ཆེན་པོ་དུ་ཁོང་ཆགས་བསྡད་ཡོད་རེད་དྲན་བསྡད་ཀྱི་ཡོད། ཨ་ནི་རིག་གནས་སྐོར་ཅིག་བཤད་པ་ཡིན་ཐལ་ན་ད་ལྟ་དངོས་གནས་ཀྱི་ད་ནི་འཛམ་བུ་གླིང་གི་སྡིངས་ཆ་སྤྱི་ཡོངས་སྐོར་ལ་ཕེབས་ནས་ད་ནི་བོད་ཀྱི་རིག་གནས་མ་ལྷག་མ་ཆད་པ་ཅིག་འགྲེལ་བཤད་རྒྱག་དགོས་དགོས་ན་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་ལྟ་བུ་ཅིག་མི་འདུག་དེ་ཅིག་ངོས་འཛིན་ཟེར་མཁན་མ་རེད། ཨ་ནི་ཚང་མ་གིས་མཁྱེན་མཁྱེན་པ་རེད། ད་དེ་འདྲ་གི་ད་ནི་རགས་པ་རགས་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་དེ། ད་ནི་དངོས་གནས་ཀྱི་སྤྱི་ཆེན་པ་ཅིག་དང་ཕྲ་ཞིང་ཕྲ་བ་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་ཁོང་ལྟ་བུ་འདྲ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཡིན་ཞུ་དགོས་དེ་ལ་ཁོ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ད་ལྟ་གི་བོད་མིའི་ཉག་ཕྲ་འདི་ལྟ་བུ་སྐབས་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ལ་ཕེབས་པའི་ཨ་ནི་ཁོང་ལྟ་བུ་འདྲ་པོ་ཅིག་ཨ་ནི་བྱས་རྗེས་ཆེན་པོ་ཅིག་ཡོད་མ་རེད་དྲན་འདུག་དེ་འདྲ་ཡིན་ཙང་ཡིན་ཞུ་དགོས་དེ་ལ་ཨ་ནི་ད་རེས་ཀྱི་དུས་སྐབས་འདི་ཡི་བརྒྱུད་ནས་ད་ནི་རྗེས་དྲན་བཏང་ནས་ཨ་ནི་སྐུ་ཚེ་བརྟན་པའི་ད་ནི་སྨོན་འདུན་ཞུ་གི་ཡིན། ཨ་ནི་ད་གཉིས་པ་འདྲ་པོ་ཅིག་ལ་ཆ་བཞག་ཡིན་ན་ང་ཚོ་ཨ་མ་རྗེ་བཙུན་པད་མ་རེད། ཨ་མ་རྗེ་བཙུན་པད་མ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ཐལ་ན། ཨ་ནི་སྤྱིར་བཏང་གི་ཨ་མ་ཞེས་པའི་གི་དོན་དུ་ག་རེ་ཟེར་ན། ཨ་མ་ཞེས་པའི་གི་དོན་དུ་ཨ་ནི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་དངོས་གནས་ཀྱི་ད་ནི་བཅོས་མ་མ་ཡིན་པའི་ད་ནི་སྤྲད་ཐུབ་པའི་གི་སྐྱེས་མ་མོ་གཅིག་ལ་ཨ་མ་ཞེས་པའི་མཚན་དུ་ཐོགས་བསྡད་ཡོད། དེ་འདྲ་ཡིན་ཙང་ཡིན་ཞུ་དགོས་དེ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དངོས་གནས་ད་ནི་ཕྲུ་གུ་ཕ་མ་ཡོད་པ་ཡིན་ན་འདྲ། ཕ་མ་མེད་པའི་དྭ་ཕྲུག་ཡིན་ན་འདྲ། གང་ག་ལ་བཀའ་དྲིན་ཆེན་པོ་དེ་ད་ལྟ་ཨ་མ་རྗེ་བཙུན་པད་མ་ལྟ་བུ་ཁོང་འདྲ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཡིན་ཞུ་དགོས་དེ་ལ་ཁོང་གི་བྱས་རྗེས་ཅིག་ལ་བཞག་པ་ཡིན་ཐལ་ན། ཨ་མ་གི་བྱས་རྗེས་དེ་ཨ་ནི་འཛམ་གླིང་སྲིད་པའི་ལྟེ་བ་འདི་ཡི་སྒོ་ལ་ཨ་མ་གི་རྗེས་དྲན་ཅིག་ཞུ་དགོས་པ་ཡིན་ཐལ་ན་ཧ་ཅང་གི་ཨ་མ་ཞུ་ཁག་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཡིན་རྗེས་དེ་ལ་ཨ་ནི་ཨ་མ་རྗེ་བཙུན་པད་མ་མཆོག་ཡིན་ན་ད་དུང་མུ་མཐུད་ནས་ད་ནི་ཨ་ནི་སྐུ་ཚེ་བརྟན་རྒྱུ་ཅིག་ད་ནི་ད་དུང་ང་ཚོ་གི་བོད་པ་གི་སྐོར་ལ་ཨ་ནི་སྐུ་ཚེ་གང་ལྷག་ཡོད་པ་དེ་དག་ཐམས་ཅད་བདེ་ཐུབ་ཏུ་ཨ་ནི་མུ་མཐུད་ནས་ད་ནི་ཨ་ནི་ཆི་ཟེར་རོ་གོ་མཛད་པ་འཕྲིན་ལས་འཕེལ་ཡིག་ད་ནི་སྨོན་འདུན་ཞུ་རྒྱུ་ཡིན། ཨ་ནི་གསུམ་པ་དེ་འདྲ་པོ་ཅིག་ཆ་བཞག་ན་ཨ་ནི་ང་རང་གི་གནས་ཚུལ་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་དང་དེ་འདྲ་མི་དགོས་དེ། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་མང་གཙོ་ཀ་བ་གསུམ་གྱི་ནང་གི་ད་ནི་ཨ་ནི་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ཀྱི་ད་ནི་བསམ་བློ་ཅིག་གཏོང་བ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་གི་ཆི་ཟེར་རོ་གོ་ད་ལྟ་གི་ད་ནི་བཀའ་བློན་ནང་མ་ལ་འགྲེལ་བཤད་བྱུང་ནོ་དེ་ཨ་ནི་ཧྲིལ་ལ་གསུམ་ཆགས་འདུག་བ། ཨ་ནི་ནང་སྲིད་བཀའ་བློན། ཕྱི་སྲིད་བཀའ་བློན། བདེ་སྲུང་བཀའ་བློན་ཟེར་ནས་གསུམ་ཆགས་ནོ་དེ་ང་རང་ཚོ་གི་ཁ་ཐུག་ང་རང་ཚོ་བོད་མི་སྤྱི་ཡོངས་ལ་འབྲེལ་བ་ཆེན་པོ་ཆགས་བསྡད་པ་དེ་ཧ་ཅང་གི་གལ་ཆེན་པོ་དེ་བདེ་སྲུང་ཆགས་བསྡད་ཡོད་རེད། བདེ་སྲུང་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་བོད་མི་གི་ད་ནི་སྐྱིད་སྡུག་གི་གནས་སྟངས་དེ་གནས་དང་མ་གནས་དེ་ག་པར་ཐུག་ཡོད་རེད་ཟེར་ན་སྐྱབས་མགོན་དོན་གྱི་བདག་པོ་ཆགས་བསྡད་ཡོད་རེད། སྐྱབས་མགོན་དོན་གྱི་བདག་པོ་དེ་སྐུ་ཚེ་གི་ཚེ་ལ་བར་ཆད་མེད་མཁན་གྱི་ཕྱི་ནང་གསང་གསུམ་གྱི་སྲུང་མཁན་གནད་འགག་དེ་ག་པར་ལ་ཐུག་ཡོད་རེད་ཟེར་ན་བདེ་སྲུང་ལ་ཐུག་བསྡད་ཡོད་རེད། བདེ་སྲུང་ལ་ཐུག་ཞེས་པ་ལ་དེའི་ནང་ལོགས་ལ་བཞུགས་མཁན་གྱི་ད་ནི་ལས་ཀྱི་སྣེ་མོ་བ་ངེས་པར་དུ་འགན་འཁུར་མཁན་དེ་གལ་ཆེན་པོ་ཅིག་ཡོད་དགོས་པ་དེ་ཚང་མ་གིས་མཁྱེན་མཁྱེན་པ་རེད། དེ་འདྲ་ཡིན་ཙང་ཡིན་རྗེས་ལ་ཁོང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ལ་མི་ལོ་40ལྷག་ཨ་ནི་རང་དོན་གཡུག་ནས་ད་ནི་ཨ་ནི་སྤྱི་དོན་ནང་ལ་ལྷག་བསམ་སྤངས་པ་མ་ཚད་པའི་དམིགས་བསལ་གྱི་བདེ་སྲུང་ནང་ལོགས་ལ་ཕྱག་ལས་གནང་མྱོང་དུས། སྐུ་མདུན་གྱི་ད་ནི་ད་ལྟ་བར་དུ་སྐུ་མདུན་ལ་ཨ་ནི་སྐུ་ཚེ་ཡི་ད་ནི་བར་ཆད་འགལ་མེད་མྱུར་དུ་འགྲུབ་ཐུབ་པ་དང་ཡང་ཁོང་གི་བཀའ་དྲིན་རྗེས་དྲན་གྱི་ངོ་ལ་ང་རང་གིས་དེ་འདྲ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ཡི་གཞུག་གུ་དེ་ལ་སྤྱིར་བཏང་ད་རེས་ཁོང་རྣམ་པ་གསུམ་ཆ་ངོས་ལ་ཆ་བཞག་བསྡད་ན་བྱས་རྗེས་ཅིག་འདི་རེད། བྱས་རྗེས་མི་ཆེ་བ་འདི་རེད་ཟེར་ནས་དབྱེ་བ་ཕྱེ་བ་ཟེར་མཁན་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་ད་ནི་ད་སྐབས་སུ་བབ་པ་ང་རང་ཚོ་གི་གདམ་བྱ་གདམ་བྱེད་ཟེར་ཅིག་སླེབས་ཡོད་རེད། དེ་སྤྱི་ཚོགས་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཆགས་ཡོད་རེད། སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཆགས་ཡོང་དུས་ཡང་ཅིག་གདམ་དགོས་ཀྱི་ཡོད་རེད། ཅིག་གདམ་དགོས་པ་ཞིག་པ་ལ་དེ་ལ་ཅིག་མི་ཚ་དཀའ་ངལ་ཟེར་མཁན་མེད། སོ་སོ་འདྲ་པོ་བྱས་ན་ཅིག་འདོན་ཡག་དང་ཚང་མ་ཐག་ཆོད་ནས་འདི་ནས་གྲ་སྒྲིག་ཨང་སང་ཡོད། དེ་འདྲ་ཡིན་ཚུལ་གོ་ཡང་འདོན་པ་དེ་འདོན་པ་རེད། མ་འདོན་པ་དེ་ཚོ་ལ་ཨ་ནི་ད་ཅི་གོང་ན་མ་ལ་བཀའ་མོལ་གསུངས་ནང་ལྟར་རེད། ཅིག་ལ་གཞན་པ་དེ་ཚོ་ལ་སྐྱོན་ཡོད་པ་ཅིག་དང་གནས་ཚུལ་ལྷག་པ་དེ་དེ་འདྲ་ཚོ་གང་ཡང་མ་རེད། ང་ཚོ་ཡར་འགྲོ་རྒྱུ་དེ་གཅིག་འགྲོ་ས་གཅིག་མ་གཏོགས་མེད་པ་ཡིན་དུས་ད་གཅིག་ཏུ་གཏོང་དགོས་ཀྱི་ཡོད་ར། དེ་འདྲ་ཡིན་ཙང་ཡིན་ཞུ་དགོས་ལ་ཨ་ནི་ཁོང་རྣམ་པ་ཚང་མ་དང་བཀའ་དྲིན་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། དེ་ནས་ད་དོན་འདྲ་པོ་ཅིག་བརྗོད་ཡོང་དུས་ད་ལྟ་ནི་ང་ཚོ་མི་མང་སྤྱི་ཚོགས་ནང་ལ་དཀའ་ངལ་འདྲ་པོ་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་དེ་ན་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྔ་མ་ཨ་ནི་དྲི་བ་དྲིས་ལན་གྱི་སྐབས་སུ་ག་རེ་གསུངས་རེད་ཟེར་ན་ཨ་ནི་ད་ཟམ་གདོང་རིན་པོ་ཆེ་མཆོག་ལ་སྤྱི་བཏང་གི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་མང་པོ་ཅིག་ཕྱག་ལས་མང་པོ་ཅིག་གནང་སྟེ་དཀའ་ངལ་འདྲ་པོ་ག་རེ་འདུག་ཟེར་གནང་སྟེ་དཀའ་ངལ་འདྲ་པོ་ག་རེ་འཕྲད་ཀྱི་འདུག་ཟེར་ནས་གསར་འགོད་པ་ཅིག་གིས་དྲི་བ་དེ་བཀོད་གནང་སྟེ་ང་ལ་དམིགས་བསལ་དཀའ་ངལ་ཟེར་མཁན་མི་འདུག་ཡིན་ན་ཡང་མི་ཡི་སྐད་ཆ་དང་མི་གིས་མ་གོ་བ་དེ་ང་ལ་དཀའ་ངལ་ཆེན་པོ་འདུག་ཟེར་འོ་དེ་གསུངས་ཡོད། འོ་དེ་དེ་ག་རེ་རེད་འདོད། མི་ཡི་སྐད་ཆ་དང་མི་ཡིས་མ་གོ་བའི་གནས་སྟངས་ཅིག་ད་ལྟ་ཆགས་བསྡད་ཡོད། ད་ལྟ་ཆགས་བསྡད་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་ཟེར་ད་ལྟ་གི་དུས་ཚོད་ལ་མི་ཚང་མ་དེ་ཨ་ཁུ་སྟོན་པ་ཆགས་ཡོད། གནའ་སྔ་མ་ཨ་ཁུ་སྟོན་པ་ཟེར་མཁན་དེ་གཅིག་མ་གཏོགས་ཡོད་མ་རེད། ཨ་ཁུ་སྟོན་པ་ཟེར་རྒྱུ་དེ་མགོ་བདེ་མོ་གི་ཅིག་སྤྲང་མོ་ཡིན་རེད་ཟེར། ད་ད་རེས་ང་ཚོ་མི་ཚང་མ་ཨ་ཁུ་སྟོན་པ་ཆགས་ཡོང་དུས་ད་མི་ཡི་སྐད་ཆ་དང་མི་གིས་མ་གོ་བའི་གནས་སྟངས་དེ་ལ་ཆགས་བསྡད་ཡོད། དེ་འདྲ་དེ་ཡིན་ཙང་ཡིན་ཞུ་དགོས་ལ་ད་ང་རང་ཚོ་ཕར་ཕྱོགས་ཕྱོགས་ཀྱིས་བཤད་ན་ཡ་རབས་བཟང་སྤྱོད་ཟེར་ནས་བཤད་ཀྱི་ཡོད་རེད། ཚུར་ཕྱོགས་ཕྱོགས་ཀྱིས་བཤད་ན་བཤད་ཀྱི་རེད། ཡར་ལ་ལྟ་མཁན་གྱིས་བཤད་ན་དེ་བཤད་ཀྱི་རེད། མར་ལ་སོང་མཁན་གྱིས་བཤད་ན་ཡ་རབས་བཟང་སྤྱོད་བཤད་ཀྱི་རེད། དེ་འདྲ་ཡིན་ཙང་ཡིན་ཞུ་དགོས་ལ་ད་སོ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 ་ལ་དོགས་པ་ཞིག་སླེབས་ཀྱི་འདུག་ང་གིས་བཤད་ཡ་དེ་དང་ཁོས་བཤད་ཡ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཡིན་དུས་ལས་ཀ་བྱེད་སྟངས་ལོགས་ཀ་ཆགས་ཀྱི་འདུག་ད་དེ་ག་པར་ཐུག་གི་འདུག་ད་དེའི་བར་དུ་ལ་བརྟག་དཔྱད་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་བཤད་སྟངས་གཅིག་པ་གཅིག་རྐྱང་ཆགས་ཡོད། ད་ལྟ་ཚང་མ་གིས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་གསུངས་གཅིག་པ་གཅིག་རྐྱང་རེད། ཡ་རབས་བཟང་སྤྱོད་ཟེར་མཁན་གཅིག་པ་གཅིག་རྐྱང་བཤད་རེད། ཚང་མ་གིས་གཅིག་པ་གཅིག་རྐྱང་བཤད་དགོས་རེད། ལྷ་བླ་མ་གིས་ལུང་བསྟན་གནང་ན་ད་ག་རང་གསུངས་བསྡད་ཡོད་རེད། མི་ཐ་མལ་ཅིག་གིས་གསུངས་ན་ད་ག་རང་གསུངས་དགོས་རེད། བླ་མ་དཔོན་པོ་ཅིག་གིས་གསུངས་ན་ད་ག་རང་ཡ་རབས་བཟང་སྤྱོད་དེ་གསུངས་ཡོད། བྱས་ཙང་དེའི་སྐབས་སུ་དེ་ལ་ང་རང་གིས་ག་རེ་བསམ་བློ་གཏོང་དགོས་ཟེར་ན། མཁས་དབང་ཟམ་གདོང་རིན་པོ་ཆེ་གིས་གསུངས་ཀྱི་མི་ཡི་སྐད་ཆ་དེ་མི་གིས་གོ་གི་མི་འདུག་ཟེར་ཡ་དེ་ལ་ཏན་ཏན་ནན་ནན་གྱི་ད་ནི་དོན་དག་ཆེན་པོ་ཅིག་གོ་ཡ་འདུག་དྲན་གྱི་ཡོད། ད་ག་རེ་ཟེར་ན་མི་དང་འདྲ་འདྲ་ཡིན་གསུངས་ཡོང་དུས་ཁས་ལེན་གྱི་མི་འདུག་ཕར་ཚུར། བུ་གིས་བཤད་ན་བུ་མོ་ཁས་མ་ལེན་པ་ཅིག་དང་བུ་མོས་བཤད་ན་བུ་ཁས་མ་ལེན་པ་ཅིག་དང་གཞོན་པས་བཤད་ན་རྒན་པ་ཁས་མ་ལེན་ཅིག་རྒན་པས་བཤད་ན་གཞོན་པ་ཁས་མ་ལེན་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོང་དུས་དེ་འདྲ་མ་ཡིན་པའི་སྒོ་ནས་ད་ང་ཚོ་ཚང་མ་གིས་ད་དངོས་ཡོད་ཀྱི་ད་ནི་ལུས་གཟུགས་གནས་པའི་ཐོག་ནས་ད་ནི་བརྟག་དཔྱད་བཏང་ནས་ད་ནི་འོ་དོན་དག་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མེད་མཁན་དེ་མི་རེ་ངོ་རེ་གིས་ལས་ཀྱི་ཡོད། སྐུ་ཚེ་ལ་བར་ཆད་ཡོད་དང་མེད་ཟེར་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ངོས་ནས་གལ་ཡོད་མ་རེད། ཁོ་རང་རང་ངོས་ནས་ཨ་ནི་སངས་རྒྱས་ཟིན་པ་རེད། སངས་རྒྱས་ཟིན་པ་རེད་དེ། གལ་ཡོད་མ་རེད་དེ། ད་སངས་རྒྱས་དེ་མི་ཡི་རྣམ་པར་རོལ་ནས་ད་ནི་ད་ལྟ་ང་ཚོ་ཁམས་སུ་འཁོར་བ་འདི་ནང་ལོགས་ལ་ཨ་ནི་ང་ཚོ་བོད་མི་གི་བདེ་སྡུག་ཆེད་དུ་ལ་ཁོ་སྐུ་རྣམ་པར་རོལ་ནས་ད་ནི་ཕེབས་བསྡད་ཡོད་རེད། དེ་ཕེབས་པའི་སྐབས་སུ་དེ་ལ་ང་ཚོ་གིས་དེ་བཞིན་དུ་ལོངས་སུ་སྤྱོད་མ་ཤེས་ན་དེ་ང་རང་ཚོ་གཞས་གཏོང་གི་ད་ནོར་བུ་རང་ལ་ཡོད་དེ་ནོར་ངོ་མ་ཤེས་ཟེར་གྱི་དེ་ད་ག་རང་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ཡིན་ཞུ་དགོས་ལ་མ་འོངས་པ་ལ་ཨ་ནི་ང་རང་ཚོ་ཚང་མ་གིས་ད་ནི་སོ་སོས་བཤད་པའི་སྐད་ཆ་དེ་སོ་སོ་གིས་སྒྲུབ་ཀྱི་འདུག་དང་མི་འདུག་བརྟག་དཔྱད་བཏང་། བཏང་ཚར་ནས་ཨ་ནི་གཞན་ཕ་རོལ་པོ་གིས་ད་ནི་ཨ་ནི་གསུང་བ་དེ་ཚོ་ལ་ཨ་ནི་དཔྱད་པ་བྱས་པ་ཡིན་དེ་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་ཙང་ཡིན་ཞུ་དགོས་དེ་ལ་ཨ་ནི་ད་ལྟ་དེ་འདི་ནང་ལ་ཚིག་དོན་དག་ཡོད་ལ་མེད་ལ་མང་པོ་ཅིག་འགྲོ་སོང་། དེ་འདྲ་ཡིན་ཙང་ཨ་ནི་གལ་སྲིད་དེ་ནང་ལ་མ་ཉན་པ་ཡོད་པ་ཡིན་ཐལ་ན་ནི་ཨ་ནི་ཕྲན་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཚིག་གསུམ་མི་ལ་ཞུ་ཤེས་མཁན་ཅིག་དང་ནི་ཚིག་གཅིག་རང་གིས་ཉན་ཤེས་མཁན་གྱི་དེ་འདྲ་གང་ཟག་ཅིག་མ་ཡོད་པ་ཡིན་དུས་ཨ་ནི་ཚང་མ་ལ་ཐུགས་ལ་ཆ་བཟོད་པ་བཞེས་རོགས་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། ངའི་ཡོང་བསམ་ཚུལ་ཞུ་ནི་ཞི་བ་རེད། བསོད་ནམས་འདུག་ཀྱང་། འདི་ཚང་མ་གི་ཚིག་ཚིག་མདོར་བསྡུས་སུ་ཏོག་ཏོག་སུ་ཞུ་རྒྱུ་གལ་ཆེན་པོ་རེད། ཁ་སང་ང་ཚོ་དུས་ཚོད་དེ་ཟིན་ད་མི་འདུག་སུ་རེད། བསོད་ནམས་འདུག་ཀྱང་། ད་ལྟ་རི་ཀོན་མཁན་རིན་པོ་ཆེ་སོགས་དབུས་པའི་ནི་རྒྱལ་བའི་དགེ་འདུན་རྣམ་པ་དང་། ཨ་ནི་ད་ལྟ་སྤྱི་ཟུར་རྣམ་པ། ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ་དང་ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། ཨ་ནི་རང་རེའི་སྤུན་ཟླ་རྣམ་པ་ཚང་མ་ལ་ཨ་ནི་མཛའ་བརྩེའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་སྐབས་སུ་ད་ང་ཚོ་དངོས་གནས་བོད་སྤྱི་ལ་བཀའ་དྲིན་ཅན་གྱི་མི་དེ་ཚོ་དངོས་གནས་བཀའ་དྲིན་ཅན་ཧ་གོ་བའི་ཐོག་ནས་ཨ་ནི་མདོ་སྨད་ཀྱི་དོན་གྲོས་ཚོགས་གྲ་སྒྲིག་ཡག་པོ་ཞིག་གནང་འདུག་ ཞུ་རྒྱུ་དེ་དཔེ་མི་སྲིད་ད་དངོས་གནས་ཀྱི་ང་ཚོ་བཀའ་དྲིན་ཅན་དེ་ཚོ་བཀའ་དྲིན་ངོ་ཤེས་ཡོད་པ་དེ་གལ་ཆེན་པོ་རེད་ཡ། དེ་བརྗོད་ཡང་དེ་དག་གོང་དུ་ནི་ཁོང་རྣམ་པ་ཚང་མ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གང་མ་ཚང་མ་གི་འགྲེལ་བརྗོད་དཔེ་མ་སྲིད་པོ་གནང་སོང་། དེ་བརྗོད་ང་དེ་ལྷག་གི་ཞུ་བ་མི་འདུག་ད་ལྟ་མི་དམིགས་ཡུལ་ག་ཚོད་ག་རེ་ཞུ་བ་ཡོད་ཟེར་ན། ནི་ད་ལྟ་ང་ཚོ་ད་ཁོང་རྣམ་པ་གསུམ་ནས་གཅིག་གདམ་དགོས་པ་རེད། གདམ་དགོས་དུས་དཔེ་གདམ་ཁག་པོ་རེད་ཡ། སྐྱིད་སྐྱིད་ཡ་རེད་ཡ། ད་གསུམ་ནས་གཅིག་གདམ་དགོས་དུས། ག་སོ་རེད་གཅིག་ཡ་གཅིག་གཉིས་འདུག་བ་ཆགས་འདུག་བ་དེ་གདམ་ཁག་ཞེ་དྲག་རེད་ཡ། ད་ངས་ཞུ་ཡ་ག་རེ་རེད་ཟེར་ན། དེ་རིང་ཆོལ་ཁ་གསུམ་གྱི་མི་གསུམ་ཡོད་རེད། གང་ག་གལ་ཆེན་པོ་རྐྱང་རེད་ཡ། བཀའ་དྲིན་ཆེན་པོ་རྐྱང་བོད་སྤྱི་ལ། དེ་བརྗོད་རེད་ནི་ཁོང་རྣམ་པ་གསུམ་རྐྱང་ལ། དེ་ངེས་པར་དེ་ག་ད་ག་སོ་རེད་བཀའ་དྲིན་རྗེས་དྲན་དེ་ཚང་མ་ལ་རེ་རེ་ཕུལ་ཡོད་ན་རེད་དེ་དཔེ་མ་སྲིད་ཡག་པོ་ཡོང་ས་རེད་དྲན་གྱི་འདུག་བོད་ཕྱི་ནང་གཉིས་བསྡད་མཁན་དེ་ཚང་མ་གི་ཐོག་ནས་ཁྱེད་གཅིག་ལ་ཕུལ་གཉིས་མ་ཕུལ་དུས་ཡང་ང་ཚོ་མང་ནས་ཀྱི་ས་ཆ་ད་མང་པོ་ཡོང་མི་སྲིད་པ་མ་རེད། དེ་བརྗོད་རེད་དེ་དེ་རིང་དངོས་གནས་ཀྱི་ག་སོ་རེད་ཁོང་རྣམ་པ་གང་ག་གཅིག་གཅིག་བཀའ་དྲིན་ཆེན་པོ་རྐྱང་རེད་ཡ། དེ་བརྗོད་རེད། ཚང་མ་ལ་རེ་ཞིག་ཕུལ་ཐུབ་རྒྱུ་ན་དཔེ་མ་སྲིད་ཡག་པོ་འདུག་ངས་དེ་རིང་ཅིག་དྲན་གྱི་འདུག་ཨ་ནི་དེ་ནས་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་ཚོ་བོད་ཡོངས་ཀྱི་སྲིད་སྐྱོང་རྣམ་པ་དང་ཁོང་རྣམ་པ་གསུམ་གཙོས་པའི་ཚང་མ་སྐུ་ཚེ་ཞབས་པད་བརྟན་ཡག་དང་ཨ་ནི་མཛད་འཕྲིན་རྒྱས་པ་ཨ་ནི་དེ་ཁོང་ལ་ཞུ་བ་ཡིན། ཐུགས་རྗེ་གནང་། དེ་རྗེས་ལ་ཞབས་ཕྱི་ཞུ་མཁན་གཉིས་ནས་ཨ་ཅག་ལྷ་མོ་ལགས། ད་ངས་ད་ལྟ་འདིར་ཕེབས་པའི་སྐུ་མགྲོན་མཁན་རིན་པོ་ཆེས་གཙོས་པའི་གནས་སྤྱི་ཟུར་རྣམ་པ་དང་ད་ནང་བཞིན་གྱི་བོད་མི་མང་གི་ཚོགས་གཙོས་གཙོས་པའི་ད་ད་ལྟ་འདིའི་སྐུ་མགྲོན་རྣམ་པ་ཚང་མ་ཚང་མ་དང་ད་ནང་བཞིན་མི་མང་ཚང་མ་ལ་ངས་ཁྱེད་རང་གི་ཕེབས་པ་འདི་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་དེ་མང་པོ་ཅིག་ཤོད་མེད། ད་འཛིན་ཁང་དུ་ཚང་མ་མིན་འདྲ་བཤད། ཕྲ་ཞིང་ཕྲ་བ་གནང་ཚར་སོང་། དེའི་ལས་ཁུངས་ལ་ད་ལྟ་འདི་ང་ཚོའི་གོང་དུ་ཁོང་རྣམ་པ་གསུམ་དེ་ཆོལ་ཁ་གསུམ་གྱི་ནང་གི་རྩིས་ཁུར་གསུམ་རེད་ཟེར་ནས་གསུང་མཁན་བྱུང་སོང་། ད་ནང་བཞིན་ང་རང་གིས་ད་རང་བསམ་གྱི་ཡོད་ཟེར་བཤད་ཀྱི་ཡིན། དེའི་ནང་ནས་ད་ང་རང་དེ་རང་འདི་ཡོང་བ་དེ། ད་སོ་སོ་གི་ངོས་ནས་བསམ་བློ་ཅིག་བཏང་ནས་ཁོ་རང་ཚོ་རྩེ་ཕུད་གསུམ་རེད་དེ། ཡིན་ན་ཡང་ཁོ་རང་ཚོའི་ནང་ལོགས་ནས་ཡང་བོད་སྤྱི་ལ་ད་ལྟ་བར་དུ་ཨ་ནི་མཛད་རྗེས་ཆེ་ཤོས་དེ་ང་རང་རང་གི་བསམ་ཚུལ་ཅིག་ཞུ་ན་འདོད་སོང་། ང་མི་ལ་སློབ་གསོ་རྒྱག་ཡ་དང་མི་ལ་ཨ་ནི་སློབ་གསོ་གོ་སྐོན་བྱེད་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་ཅིག་མེད། དེ་འདྲ་བྱེད་འདོད་མེད། ང་རང་རང་གི་སུ་འདེམས་ཀྱི་ཡིན་པ་ཟེར་གི་ང་རང་རང་གི་འདོད་ཚུལ་དེ་ནི་མ་ཞུ་མྱོང་བྲལ་སོང་། རྒྱུ་མཚན་དང་བཅས་ནས་ངས་ཞུ་མྱོང་བྲལ་སོང་ཟེར་ཏེ་ཤོད་ཡིན། ང་རང་རང་གི་ཁོ་ཚོ་ནང་ལོགས་ནས་ད་རྗེ་བཙུན་པད་མ་ཡིན་པ་ཡིན་ན་ཤེས་ཀྱི་ཐོག་ནས་ཨ་ནི་དཀའ་ལས་མང་པོ་བསྐྱོན་ཡོད་རེད། ད་ནང་བཞིན་གྱི་རོང་ཚོང་ངེས་གྲུབ་ཡིན་ན་བདེ་སྲུང་གི་ཐོག་ནས་དཀའ་ལས་མང་པོ་བསྐྱོན་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ། ཟམ་གདོང་རིན་པོ་ཆེ་ལས་ལྷག་ཟིག་ངས་སུ་གང་མཐོང་གི་མི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཤེས་ཡོན་གྱི་ཐོག་ནས་རིན་པོ་ཆེ་གི་ཝཱ་ར་ཎ་སི་དང་། ད་ག་ནང་བཞིན་གྱི་ང་ཚོའི་ཤེས་ཡོན་སྲིད་བྱུས་དང་འདི་ཚོ་གི་ཐོག་ནས་བོད་པ་གི་ཤེས་ཡོན་གྱི་ཐོག་ལ་བླ་ན་མེད་པའི་མཛད་རྗེས་བཞག་ཡོད་པ་རེད་ཟེར་ངས་དེ་གཅིག་ཞུ་འདོད་བྱུང་། ད་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན། ང་ཚོ་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་གནས་སྟངས་དེ་ཉག་ཕྲ་བ་དེ་འདྲ་ཅིག་སྐབས་ལ་རིན་པོ་ཆེ་གིས་ཨ་ནི་དཔལ་འབྱོར་གྱི་ཐོག་ལ་ལེགས་བཅོས་མཛད་ནས་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་གནས་བབ་དེ་ཡག་ཐག་ཆོད་ཆགས་བསྡད་ཡོད་པ་དེ་རིན་པོ་ཆེའི་བཀའ་དྲིན་རེད་ཟེར་ཏེ་ཞུ་འདོད་བྱུང་། དེ་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ང་ཚོ་གཞུང་གི་འཛིན་སྐྱོང་དང་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་གནས་བབ། དེ་ཚོ་ལོ་20་རིང་ལ་ཨ་ནི་རིན་པོ་ཆེ་གིས་དཀའ་ལས་བསྐྱོན་ནས་དངོས་གནས་ང་ཚོ་ད་ཅིག་གཞོན་རབས་པ་ཚོ་ཡིན་པ་ཡིན་ན་ཡག་སོང་ནས་བསྡད་ཆོག་ཆོག་ཨ་ནི་ལས་ཀ་ག་རེ་ཡིན་ན་བྱེད་ཆོག་ཆོག་ཨ་ནི་དཀའ་ལས་མེད་པ་ཅིག་སྐུ་ལས་བསྐྱོན་ཡོད་རེད། དེ་འདྲ་གི་ཐོག་ནས་ཨ་ནི་རིན་པོ་ཆེ་ལ་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་གཅིག་དེ་ད་ག་ནང་བཞིན་གྱི་ཨ་ནི་ཅིག་གཞུང་གི་འགྲོ་ལུགས་དང་ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས། གྲོས་ཚོགས་ཀྱི་འགྲོ་ལུགས། ང་དེ་ཚོ་ཚང་མ་སྲ་བརྟན་བཟོ་ཡ་དང་ད་ནང་བཞིན་ཡོ་རོབ་དང་དེ་ཚོ་གི་གྲོས་ཚོགས་ནང་དུ་དེ་འདྲ་ཕེབས་ནས་ཁོང་སྐབས་དེ་དུས་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་མ་རེད་དེ་འཛིན་སྐྱོང་གི་དབུ་ཁྲིད་རེད་དེ་ཡིན་ན་ཡང་དེ་འདྲ་གི་ཐོག་ལ་ང་ཚོ་ལམ་ཁ་སྟོན་ཡ་དང་ད་ནང་བཞིན་གྱི་ད་ང་ཚོ་ལས་ཀྱི་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཡིན་དུས་ང་ངས་འདིའི་ཐོག་ནས་ཞུ་མ་དགོས་ཀྱི་ང་རང་རང་གི་འདོད་ཚུལ་དེ་ང་རང་རང་གི་འོས་ཤོག་དེ་སུ་ལ་འཕེན་གྱི་ཡིན་ཟེར་ན་ཟམ་གདོང་རིན་པོ་ཆེ་ལ་འཕེན་གྱི་ཡིན་ཟེར་དེ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལོ་སྔོན་ནས་མཁན་རིན་པོ་ཆེ་གཙོ་ཡིན་པའི་ཆོལ་ཁ་གསུམ་གྱི་འགོ་འདྲེན་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་རིགས་སྤུན་ཟླ་རྣམ་པ་ཚང་མ་ཤ་རིགས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་རང་ཡིན་ན་ཅིག་གྲ་སྒྲིག་ལ་གན་ཅང་མེད། ཡོན་ཏན་ཡོད་ནི་ཅིག་ལ་མིན། ཡིན་ཙང་ང་གྲ་སྒྲིག་མེད་ཙང་ང་དེ་རིང་མང་པོ་ཅིག་བཤད་ཤེས་ཀྱི་ལ་མི་འདུག་ད་ཡིན་ན་ཡང་ཁོང་རྣམ་པ་གསུམ་འདེམས་ཡོད་གི། འདི་གསུམ་པོའི་ནང་ནས་ཚང་མ་ལོ་ཡག་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཀྱི་མི་ཚེའི་ནང་ང་ཚོ་བོད་གངས་ཅན་ན་ཞབས་གཡོག་ཞུ་རྒྱུ་དྲན་ནས་དངོས་གནས་ཧང་སང་ཡ་རེད། ད་དེ་ནང་དགེ་བཤེས་ང་རང་གི་རེ་བ་གི་ཐོག་ནས་ཅིག་བཤད་པ་ཡིན་ན། འདི་ཟམ་གདོང་རིན་པོ་ཆེ་ཅིག་ཕུལ་ན་འདོད་གི་ཟེར། དེ་ང་རང་གི་རེ་བ་གལ་ཆེ་ཤོས་དེ་ཡིན། ད་སེམས་ཀྱི་ནང་ནས་བསམ་བློ་མང་པོ་བཏང་བ་ཡིན། ད་ཡིན་ན་ཡང་ཅིག་བཤད་ཟེར་ན་ཡང་བཤད་ལ་ཤི་མི་ཤེས་གི། ད་ཡོན་ཏན་མེད་ཙང་ག་ཆུང་རྒྱུ་ནས་ཡོན་ཏན་སྦྱང་རྒྱ་མི་ཡོང་རྒྱུ་ནས་ང་རང་སྐྱེས་པ་རེད། ཉི་མ་གཅིག་ལ་སློབ་གྲྭ་ནང་སོང་མ་མྱོང་། གྲི་སྦྱང་བའི་ཡོན་ཏན་དེ་ང་ལ་གང་ཡང་ཅི་ཡང་མེད། བྲིས་པའི་ཡོན་ཏན་ཅིག་ཡོད་པ་དེ་ལ་བརྟེན་ནས་མི་ཚེ་འདིའི་ནང་ནས་ཡང་མི་ཚེ་འདི་ཅིག་སྐྱོད་ཐུབ་ཚིག་ཅིག་ཡོད། ད་དེ་ཡིན་ཙང་ང་ཚོ་མདོ་སྨད་ཀྱི་དངོས་གནས་དྲང་གནས་ཀྱི་མདོ་སྨད་ཀྱི་ཕྱོགས་ནས་ན་ནིང་གཞེས་ནིང་ཡིན་ན་ཡང་གཅིག་ཕུལ་ཡོད་རེད། ད་ཐེངས་ཡིན་ན་ཡང་ཕུལ་ཡ་འདི་དམངས་གཙོ་ཚང་མ་སྤུན་ཀྱག་ཚང་མ་ལོག་གི་མ་འཆུག་མ་ནོར་ར་དེ་རེད། དངོས་གནས་ཅིག་འདེམས་རྒྱུ་དེ་ཁོང་ཚོ་སུན་ཆ་ལོ་ལ་ནོར་གི་རེད་ཟེར་གི་མེད། ཚང་མ་ལོ་དངོས་གནས་ཡག་པོ་ཞེ་དྲག་རེད། དེའི་ནང་ནས་ཡང་གཅིག་འདེམས་དགོས་ཀྱི་ཡོད་རེད། ད་དེ་ཡིན་ན་ང་རང་གི་རེ་བ་གལ་ཆེ་ཤོས་དེ་གང་ཡིན་ཟེར་ན་ཟམ་གདོང་རིན་པོ་ཆེ་ཡ་ཅིག་ཐོབ་ན་དེ་བསམ་གི་འདུག་ད་དེ་མིན་ནས་ང་བཤད་ཡ་ཅང་མེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་མ་ལ་ད་ལྟ་མཐའ་མ་དེ་ཅིག་དེ་བཟོ་ཡང་ཟ་བ་ཞིག་ད་ལྟ་འཇམ་དབྱངས་ལགས་ཨ་ནི་སོང་། ད་དེ་ང་ཚོ་བསམ་ཚུལ་མཐའ་མ་དེ། ཚང་མ་ཐོབ་པའི་ཨ་ནི་མཛད་སྒོ་འདི་ཐོག་ལ་ཕེབས་པའི་ཨ་ནི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་འབྲེལ་ཡོད་དབུ་འཛིན་རྣམ་པ་ཚང་མ་ཡང་འཚམས་འདྲི་ཞུ་གི་ཡིན། ད་ང་རང་ངོས་ནས་ཅིག་ད་དེ་རིང་བསམ་ཚུལ་ཞུ་འདོད་བྱུང་། སྤྱི་ལོ་ག་རེ་བྱུང་ཟེར་ན། རྩ་བའི་ང་རང་ཚོ་ད་རྣམ་པ་གསུམ་ཆ་ན་ཟམ་གདོང་རིན་པོ་ཆེ། རྗེ་བཙུན་དགྲ་ལྷ། ཁོང་འབྲོང་ཆུང་ལགས་ཚང་མ་ཨ་ནི་རྦད་དེ་འདི་དངོས་གནས་མི་སྣ་གལ་ཆེན་པོ་ཞིག་འདྲ་རེད། ཡིན་པ་ཡིན་ན་ཡང་ང་རང་གི་བསམ་ཚུལ་གཙོ་བོ་དེ་རྡོག་རྡོག་ཅིག་ཞུ་གི་ཡིན། རིན་པོ་ཆེ་ལྟ་བུ་ཡིན་ན་ནི་དངོས་གནས་ད་ལྟ་བར་དུ་ད་འཛམ་གླིང་བོད་ཕྱི་ནང་གཉིས་ཆ་གི་སུ་དང་སུ་ཡིན་ན་མ་མཁྱེན་པ་མེད་པ་ཅིག་དང་། ལྷག་པར་དུ་རིན་པོ་ཆེ་གི་མཛད་རྗེས་འདི་ཚོ་ལ་ཡང་ང་ཚོ་ཆེ་བསྟོད་དང་འདི་ཚོ་ད་ཅིག་གསར་པ་བྱེད་དགོས་ཡ་ཅིག་ངས་མཐོང་གི་མེད། རིན་པོ་ཆེ་གི་ཨ་ནི་སྐུ་ཡི་ཡོན་ཏན་མཛད་པ་འཕྲིན་ལས་ཚང་མ་ཡ་ཚང་མས་མཁྱེན་པ་ཅིག་དང་། ཨ་ནི་ཅིག་རིན་པོ་ཆེ་ལ་ཡ་ཆེ་བསྟོད་དང་དེ་འདྲ་ཡ་གང་ལ་གང་འཚམ་མང་པོ་ཞིག་ཐོབ་མྱོང་བ་ཞིག་དང་ཐོབ་མྱོང་བ་ཞིག་བོད་མི་ཡོངས་ཀྱི་ཅིག་བཀའ་དྲིན་རྗེས་དྲན་དང་འབྲེལ་ཞུ་མྱོང་བའི་མི་ཅིག་ཆགས་ཡོད་རེད། དེ་གཅིག་བྱས་ཏེ་གཉིས་པ་དེ་ཨ་ནི་སྐད་ལ་དེ་རྗེ་བཙུན་དགྲ་ལྷ་ལྟ་བུ་ཡིན་ན་ཡང་ཨ་ནི་ཨ་མ་ཅི་ཟེར་ད་ལྟ་ག་རེ་ཟེར་རེད། ད་རྒྱལ་སྤྱི་རང་བཞིན་གྱི་གདེང་འཇོག་བྱེད་མྱོང་ཡོད་ལ། བོད་ཡོངས་རྫོགས་པའི་ཨ་ནི་ཕྱི་ནང་གཉིས་ཆ་གདེང་འཇོག་བྱེད་མྱོང་བའི་མི་ཅིག་ཡོངས་གྲགས་ཀྱི་མཁྱེན་བཞིན་པ་དང་ཡོངས་གྲགས་ཀྱི་མཁྱེན་གྱི་ཡོད་པའི་མི་ཆགས་ཡོད། ཡིན་དུས་ཙམ་པ་ད་ལྟ་གི་ང་དེ་སའི་སྐར་མ་དེ་ཨ་ནི་དེ་འདྲ་ཞིག་དེ་མ་བྱས་ན་ཡང་ཅང་མི་འདུག་བསམ་གྱི་འདུག་ད་ང་རང་ངོས་ནས་ད་ལྟ་བོད་དུ་དཔེར་ན་ཆ་མཚོན་ན་ལོ་ངོ་20་རྩ་གྲངས་ཅིག་གི་ཉམས་མྱོང་ལ་བཞག་པ་ཡིན་ན། སྐུ་ངོ་བདེ་སྲུང་དྲུང་ཆེ་ལྟ་བུ་ཡིན་ན། མི་ལ་ལྟ་བུ་ཡིན་ན། ད་1990་ནང་ནས་ཅིག་བོད་ལ་ཡོད་དུས་ནས་ཅིག་ངོ་ཤེས་དགོས་ཡོད་པའི་མི་ཞིག་ཆགས་ཡོད། དེ་ཡིན་དུས་ཙམ་པ་སྐུ་ངོ་ལྟ་བུ་ཅིག་ཡིན་ན་ནི་བོད་ཕྱི་ནང་གཉིས་ཆ་གི་ལྷག་པར་དུ་བོད་མི་རིགས་ཀྱི་ཨ་ནི་རྩ་དོན། བོད་མི་རིགས་ཀྱི་ཆབ་སྲིད་ཀྱི་བདེ་སྡུག་སྒང་ལ་སྐུ་ལས་བསྐྱོན་མཁན་གྱི་མི་མང་པོ་ཞིག་གི་ཚེ་སྲོག་ལ་ཡང་འགན་འཁྱེར་བའི་མི་ཅིག་ཆགས་ཡོད་རེད། རྒྱུ་མཚན་གང་ཟེར་ན་ཡང་ཅིག་རྣམ་པ་ཚོ་ཡང་ཐུགས་དགོངས་གཞན་དག་དེ་ནས་གསན་སྲིད་རེད། ཅིག་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་འདི་ནས་ཕར་བརྒྱུད་སྐུལ་བྱས་དེ་འདྲ་མ་རེད། བོད་ནང་ལོགས་ཀྱི་གནས་ཡུལ་གྱི་མི། བོད་ནང་ལོགས་ནས་དངོས་གནས་བོད་ཀྱི་བསྟན་པ་ཆབ་སྲིད་དོན་དག་ཅིག་སྐུ་སྲོག་ལུས་སྲོག་ལོངས་སྤྱོད་དང་བཅས་པ་འདི་དང་ཡོད་ཚད་འདི་བྱེད་མཁན་དེ་ཚོ་གི་ཡིད་ཆེས་ས་ཅིག་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཐུག་རེད་གི་སྐུ་ངོ་ལྟ་བུ་ཞིག་ཆགས་དགོས་ཡང་ཆགས་དགོས་ཡོད་རེད་ཟེར་ཏེ་ད་བཤད་དགོས་མེད། ང་རང་ཉམས་མྱོང་ཐོག་ནས་བོད་ཆོལ་ཁ་གསུམ་གྱི་མི་སྣ་གི་ཅིག་གནད་འགག་གི་མི་དེ་འདྲ་གི་ཡིད་ཆེས་ཡིན་ས་ཅིག་བོད་ནང་ལོགས་ཀྱི་གནས་ཚུལ་ཅིག་ན་ཡང་རྦད་དེ་ཅིག་ཉེན་ཁ་ཚ་བོ་དང་དཀའ་ངལ་ཆེན་པོ་དེ་འདྲ་ཡིན་ན་ཨོ་སྐུ་ངོ་ཚ་ལ་ཡ་ཕུལ་རོགས་ཅིག་ཕུལ་བ་ཡིན་ན་ཨ་འདི་ང་ཚོ་ལོ་བདེ་བོ་ཡོད། ང་ཚོ་ཨ་ནི་བདེ་འཇགས་ཕྱོགས་ཡོངས་ཀྱི་ནང་ལ་ཡ་དཀའ་ངལ་ཅི་ཡང་མེད་ཟེར་བ་གི་དེ་འདྲ་གི་ཡིད་ཆེས་ཤིག་ས། ལྷག་པར་དུ་སྐུ་ངོ་རང་གི་ངོས་ནས་ཡིན་ན་ཡང་འགན་འཁུར་བའི་སྒང་ནས་བོད་ཕྱི་ནང་གཉིས་ཆར་གྱི་ དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་དཀའ་ངལ་འདི་སྒང་ལ་ཕྱག་རྗེས་དང་ཞབས་རྗེས་ཕྱག་ལས་དང་ཞབས་རྗེས་ཆེན་པོ་ཞེ་པོ་གནང་ཡོད་རེད། གནང་བ་མ་ཟད་སྐུ་མདུན་གྱི་སྐུ་ཡི་གསུང་བཤད་དེ་ད་ང་ཚོ་གི་བོད་ཕྱི་ནང་གཉིས་ཆར་གྱི་གནས་ཚུལ་བོད་ནང་ལོགས་ཀྱི་གནས་ཚུལ་ནི་གནད་འགག་ཆེན་པོ་གལ་ཆེན་པོ་ཚང་མའི་སྒང་ལ་ཕྱག་ལས་སྤེལ་ཏེ་ཉིན་མཚན་དུས་དྲུག་གི་གནང་གི་ཡོད་པའི་མི་ཅིག་ཡིན་པའི་ཆ་ནས་ལྷག་པར་དུ་ད་རེས་ཀྱི་ཅིག་བཀའ་བློན་གྱི་ལས་ཁུར་དེ་ཚོ་ཡ་ད་ཅིག་ཁུར་ཅིག་ཟླ་བ་ཆུང་ཅིག་ཡང་མ་ཚར་བའི་སྔོན་ལ་དགོངས་པ་ཞུ་ཡ་འདི་ཡ་ངའི་ངོས་ནས་འགན་འཁྱེར་བའི་སྒང་ནས་དངོས་གནས་དྲང་གནས་ཀྱི་ཅིག་གནང་ཡོད་རེད་བསམ་གྱི་ཡོད། དེ་ལ་ཡ་ཅིག་བློ་ཕམ་དང་འདི་འདྲ་ཡོད་དགོས་བྱུང་ཡིན་དེ་ཡང་སྐུ་ངོ་གིས་དངོས་གནས་དྲང་གནས་ཀྱི་འགན་འཁྱེར་བའི་སྒང་འགན་ཁུར་ཡོད་པའི་སྒང་དགོངས་པ་ཆེ་བཞེས་གནང་བའི་སྒང་ནས། གནད་འགག་ཅིག་ལ་ཐུག་ཅིག་འདྲ་གནང་བའི་སྐད་དེ་ལྷག་པར་དུ་ང་ཚོ་ཚང་མས་སྐུ་ངོ་གི་ཕྱག་ལས་གནང་སྟངས་དང་སྐུ་ངོ་གི་སྐུ་མདུན་གྱི་བཀའ་གསུང་ཇི་ལྟར་ཞུ་ཡ་བོད་མི་མང་གི་བདེ་སྡུག་གི་འགན་འཁུར་ཡ་འདི་ཚོ་ལ་བབ་ཅིག་བསམ་བློ་ཅིག་དགོངས་པ་ཆེ་བཞེས་གནང་ཅིག་སྐུ་ངོ་འདྲ་བོ་ཅིག་ལ་ད་ལྟ་བར་དུ་འདྲ་ཅིག་བཀའ་ཟུར་ཡ་ཆེ་མཐོང་དང་འདྲ་ཐུགས་མྱོང་ཡོད་མ་རེད། ད་འདི་དངོས་གནས་འདི་འདྲ་ཞིག་གི་གོ་སྐབས་གནད་འགག་འདི་འདྲ་ཞིག་བརྒྱུད་ཅིག་སྐུ་ངོ་ལྟ་བུ་ཆེ་མཐོང་ཞིག་ཐུབ་ན་ཨ་ནི་དངོས་གནས་ཡག་པོ་ཡོང་གི་རེད་བསམ་གྱི་འདི་ཅི་བྱས་ངོ་སོ་སོ་འདོད་པ་ཞུ་ཡིན། ངའི་ངོས་ནས་སྐུ་ངོ་ལ་ཡ་ད་ལྟ་འདི་ཅི་ཐུབ་ཀྱི་ཡིན་ཟེར་ཡིན། ཐུགས་རྗེ་ཆེ། ཨ་ནི་མཛད་རིམ་དང་པོ་དེ་གི་ཨ་ནི་ད་ང་ཚོ་ཆེས་རླབས་ཆེན་གྱི་མི་སྣ་གསུམ་གྱི་སྐོར་གྱི་བགྲོ་གླེང་འདི་ཨ་ནི་ད་ལྟ་ད་ཡོངས་སུ་མཇུག་གྲུབ་པ་ཡིན། ཡིན་ན་ཡང་ད་རེས་ཀྱི་བགྲོ་གླེང་འདི་ཧ་ཅང་གི་ཨ་ནི་ལྷུག་པོ་ཅིག་བྱུང་སོང་། གང་ཡིན་ཟེར་ན་ད་ཨ་ནི་བཀའ་སློབ་གནང་ནི་རེད། མི་མང་ནང་གི་བསམ་ཚུལ་བཤད་ནི་རེད། གང་ཡིན་ན་ཨ་ནི་ཧ་ཅང་གི་གྲ་རྒྱས་པོ་དང་ཞིབ་ཚགས་པོ་ཞེ་དྲག་སོང་སོང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་ཆབས་ཅིག་ཨ་ནི་ཡང་དེང་སང་ང་ཚོ་དྲ་རྒྱ་གི་དུས་རབས་ཡིན་ཙང་། ཨ་ནི་ད་དྲ་རྒྱ་གི་དུས་རབས་འདི་བརྒྱུད་ནས་ཨ་ནི་བོད་ཕྱི་ནང་ཀུན་ལ་ཨ་ནི་ང་ཚོ་གི་ལས་འགུལ་འདི་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་དེ་ང་ལ་ཡིད་ཆེས་དང་ཨ་ནི་སྤོབས་པ་དང་གདེང་ཚོད་ཡོད་ཞུ་བ་དེ་བཞིན། དེ་བྱས་ན་ད་ང་ཚོ་ད་ལྟ་གི་དེ་ཨ་ནི་མཛད་རིམ་གཉིས་པ་དེ་ཨ་ནི་རིམ་པས་བྱས་ནས་འགོ་འཛུགས་ཀྱི་ཡོད། དེ་བར་དུ་དེ་ལ་ང་ཚོ་བར་སྟོང་སྐར་མ་10་བཞག་གི་ཡིན། ད་ལྟ་ང་ཚོ་དེ་འོས་ཤོག་བླུག་ཡག་གི་དེ་ཤོག་གུ་དེ་མར་བཀྲམ་བཞག་ཡོད། སོ་སོ་མེད་པ་ཡོད་པ་ཡིན་ན་ང་ཚོ་ཕ་གི་ལེན་ཡོད་རེད། ཨ་ནི་དེ་ཅི་ལེན། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་འོས་ཤོག་བླུག་པ་ཡིན། འོས་ཤོག་བླུག་དེ་གམ་པ་ཨ་ནི་ངའི་འོས་ཤོག་གི་ཁྲིམས་དང་འགྲོ་སྟངས་དང་དེ་ཚོ་ཨ་ནི་སྐར་མ་10་གི་རྗེས་ལ་ཨ་ནི་འགྲེལ་བཤད་རྒྱག་གི་ཡིན། འོས་ཤོག་དེ་ཚར་ནས་ཨ་ནི་ད་དེ་ང་ཚོ་དེ་གཟེངས་རྟགས་ཕུལ་ཡ་དེ་དགོང་དག་གི་ང་ཚོ་སུད་སི་མདོ་སྨད་མི་མང་ཨ་ནི་གསེར་གྱི་གཟེངས་རྟགས་དགོང་ཚོགས་འདི་བཏང་ནས་ཨ་ནི་ང་ཚོ་ཕུལ་ཡ་བྱེད་ཀྱི་ཡིན། དེ་འདྲ་སོང་ཙང་ད་ལྟ་ང་ཚོ་སྐར་མ་10་ཙམ་བར་སྟོང་བཞག་གི་ཡིན། དེ་བར་དུ་ལ་རྣམ་པ་ཚོ་གི་གྲོས་བསྡུར་བྱས་ནས་ཨ་ནི་སུ་བདམས་པ་ཡིན་ན་ཨ་ནི་ཁོང་ཚོ་ཚང་མ་ལ་ཨ་ནི་སྐྱེས་བུ་དམ་པ་རྐྱང་རྐྱང་རེད། དེ་འདྲ་སོང་ཙང་ཨ་ནི་ཁྱད་པར་ཡོད་མ་རེད། ཨ་ནི་ཐུགས་རྗེ་ཆེ། ད་ང་ཚོ་མཛད་རིམ་གཉིས་པ་དེ་འགྲོ་གི་ཡིན། གཉིས་པ་དེ་འོས་ཤོག་བླུག་ཡ་དེ་རེད། ཨ་ནི་ཚང་མ་ལ་འོས་ཤོག་བླུག་ས་གི་ཤོག་གུ་དེ་རག་སོང་། མ་རག་པ་ཡིན་པ་ཡིན་ན་ཕ་གི་བྱེད་རོགས་བྱེད། ང་ཚོ་ཕ་གི་ད་ལྟ་གི་དེ་ད་ལྟ་དེ་ཇ་དང་དེ་ཚོ་བཙོང་ས་གི་ཕ་གི་ལ་ཡོད་རེད། ཚང་མ་ལ་རག་སོང་། ཧ་ལོ་ཧ་ལོ། ཚང་མ་ལ་རག་སོང་། འདི་གཅིག་གཅིག་ད་ལྟ་སྐོར་གྱི་འདི་མི་གསུམ་ཡོང་རོགས་བྱེད་ད། མི་གསུམ་ཡོང་རོགས་བྱེད་ད། ང་ཚོ་འདི་གཟུ་དཔང་མི་གསུམ་ཡོང་རོགས་བྱེད་ད། གཟུ་དཔང་མི་གསུམ་ཡོང་རོགས་བྱེད་ད། གལ་སྲིད་འོས་ཤོག་དེ་མ་རག་པ་ཡོད་པ་ཡིན་ན་ང་ཚོ་ཕ་གི་ནས་བྱེད་ཆོག་གི་རེད། ཚང་མ་ལ་རག་སོང་། ང་ཚོ་གཟུ་དཔང་བྱེད། གཟུ་དཔང་མི་གསུམ་ཡོང་རོགས་བྱེད་ད། ཨོ་ཀེ། ཅུ་ཅུ་ཅུ། ཕ་གི་ཕ་གི་ཕ་གི། ཨ་ནི་འདི་ང་ཚོ་སྐར་མ་20་ནང་ཚར་བ་ཅིག་ཡིན། དེ་རྗེས་ལ་ཞལ་ལག་ཡིན། འོང་ལ། གཅིག་ཕེབས་རོགས་བྱེད་དང་། སྨྱུ་གུ་དེ། འགེངས་ཤོག་མ་རག་ནས་ཡོད་པ་ཡིན་ན་བཞེས་རོགས་གནང་། བཞེས་རོགས་གནང་། ཚང་མ་ལ་བསྡུ་རུབ་བྱེད། ཚང་མ་ལ་བསྡུ་རུབ་བྱེད། ཐུགས་རྗེ་ཆེ། འགེངས་ཤོག་ཚང་མ་ལ་བསྡུ་རུབ་བྱེད། ཨ་ནི་མ་རག་པ་ཡོད་པ་ཡིན་ན་ཕ་གི་ལེན་རོགས་བྱེད། ང་ཚོ་ཕ་གི་ལ་འདང་ཐག་གཅོད་ཅིག་ཡོད། ཐུགས་རྗེ་ཆེ། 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 མི་མང་གི་འོས་ཤོག་བླུགས་ནས་ཀྱི་ད་ལྟ་ད་སེམས་པ་རྣམ་པ་ཚོ་ཁ་རྨོག་ཞིག་ནམ་ཞིག་ཡིན། ཝེ། ད་ང་ཚོ་འདི་ཨ་ནི་མཛད་རིམ་ལེའུ་གཉིས་པ་ཡི་ཕྱོགས་དེ་ད་ལྟ་ཨ་ནི་རེབ་གོང་མཁན་རིན་པོ་ཆེ་དང་གཙོ་བོ་བྱས་པའི་གཟུ་དཔང་རྣམ་པ་གསུམ། ད་མཐའ་མའི་ཨ་ནི་གྲུབ་འབྲས་ཟེར་ན་མཇུག་འབྲས་དེ་ཐོན་ཚར་ཤག་མཐའ་མ་དེ་ད་སུ་ལ་ཐུག་ཡོད་མེད་དེ་ད་ནི་གསང་བ་རེད། ང་རང་གིས་ཅང་མི་ཤེས། དེ་འདྲ་སོང་ཙང་དགོང་དག་ང་ཚོ་སུད་སི་མདོ་སྨད་མི་མང་གསེར་གྱི་གཟེངས་རྟགས་ཀྱི་དགོང་ཚོགས་འདི་བཏང་ནས་ཨ་ནི་ང་ཚོ་དྲིལ་བསྒྲགས་དང་དེ་ག་ནི་གཟེངས་རྟགས་དེ་ཕུལ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། ད་ལྟ་ང་ཚོ་བོད་ཀྱི་ཞལ་ལག་གོ་སྒྲིག་བྱས་ཡོད། ཚང་མ་ཨ་ནི་ཞལ་ལག་ལ་ཕེབས་རོགས་གནང་། ཞལ་ལག་མཉེས་པོ་གནང་རོགས་བྱེད། དེ་རྗེས་ལ་ཨ་ནི་ང་ཚོ་ཆོལ་ཁ་གསུམ་གྱི་གཞས་དང་། ཨ་ནི་དེ་མ་ཡིན་པའི་ཡང་གཞས་མང་པོ་མང་པོ་ཞིག་གོ་སྒྲིག་བྱས། དེ་ནས་དེང་རབས་ཀྱི་ཞབས་བྲོ། དེ་ནས་བོད་ཀྱི་རིག་གཞུང་དང་ཨ་ནི་མཐུན་པའི་ཞབས་བྲོ་མང་པོ་མང་པོ་ཞིག་ཨ་ནི་གོ་སྒྲིག་བྱས་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་སྤྲོ་པོ་ཡོང་ཡག་གི་རེ་བ་ཡོད། ཐུགས་རྗེ་ཆེ།